ང་གི་བཀྲ་ཤིས་བདེ་ལེགས། ཁམས་བཟང་གི། ས་ཆ་ག་ཡོད། ཨ་གི། ས་ཆ་ག་ཡོད། ལྷ་ས་ལོ། མི་འདྲ་མི་འདྲ་ལབ་མ། ང་གཉིས་ཁེ་རི་ཕི་ཁེ་རྗེས་ན་རྗེས། བུ་མོ་བཙལ་ལགས་གི། ཨ་ཧ་མི་ལགས། བུ་མོ་སྐྱེས་སོ། ང་རུ་པ་ཨ་ནི་བཙལ་འུ་ཕ་ལ་ནི་བཙལ་མཚོ་མོ། ཁྱེད་གཉིས་ཅི་རེད། ཉེ་ཐོག་རེད་དུ་ཅི་རེད། ཉེ་ཟེར་ན་ཁྱོད་ཉེ་མ་དེ་ང་གཉིས་རུ་པ་འདྲ་ཡིན། ཁྱོད་གཉེན་སྒྲིག་ཚུལ་ཡོད་རེད་དེ་སྔ། ཁྱོད་ན་ཡོད་དུ། ཅི་རེད། ཡ་དེ་མཚོ་མོ་ཁྱེད་གཉིས་ཆ་ཞེ་ང་ཞེ་ཕི་ཁེ་རྗེས་ཁྱེད་གཉིས་ཕོག་ན་ང་མགྲོན་ཁང་ནང་ཨ་མོ་བཟོ་སྨན་མོ་བཞག་མོང་ལེན། མགྲོན་ཁང་ནང་ལེ། ཨོ། ཁམས་བཟང་གི། ཁྱོད་སུ་ཡིན། ཁྱོད་ཡ། མི་རིགས་ཁྱོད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 ་རུ་པ་ང་གཉིས་ཕ་ནི་མགྲོན་ཁང་ནང་ཨ་མོ་ཡིན་ཤོག་ཨོ་ཁེ། 一个给我贴面膜，一个给我穿上按摩。 ག་ན་འོ་གི། ཁྱེད་གཉིས་ཀོ་གཉེན་སྒྲིག་བཟོས་ཡོད་མ་ལེ། ཁྱེད་གཉིས་ཀོ་གཉེན་སྒྲིག་བཟོས་ཡོད་མ། ཁྱེད་གཉིས་ཀོ་སྟབས་བདེ་པོ་ཡོད་ལེ། སྟབས་བདེ་པོ་ཡོད། བདེ་པོ་ཡོད་མི་དེ་འདྲ་ཡིན་ན་ངེད་ཀྱི་དེ་འདྲ་ཕི་ཞིག་ཕི་ཁེ་ཆེན་པོ་རྗེས་མ་རེད། དགོས་སུ་ཚ་སྐད་ཆ་བཤད་དགོས། འོ་ཡ་འོ་ཡ། འོ་ཡ་འོ་ཡ། ཡོད་ལེ་མ་ལེ་གཉིས་ཀོ་ལ། སྨན་མོ་བཞག་གི་ང་མེད། ཁྱེད་གཉིས་ཁ་དགའ་རེད་འོ། འོ་ཡ། དེ་ང་ཕོག་ན་ཅི་བཟོ་དགོས། ཨ་འདྲ་མ་གི་ཆོ་ལེ་པ། ཅི་རེད་དེ། ཨ་ར་མེ་མོ། ཁོང་ཁྲ་མེ་མོ་ཡག་མོ་ད། དེ། ཁ་ངོ་རྐང་ཚོགས་གྲང་མོ་རེད། ཁ་ངོ་ཚ་དུ་ཕན་དུ། ཕན་དུ་ཕན་དུ་རྐང་ཚོགས་ཕན་རེད་དེ། དེ་ཁྱེད་གཉིས་ཁྲམ་ཕིན་རེད་ནི། རེད། ཨ་ཡང་ཅི་ཡོད་ལ་རེད་དུ་སོ། ཅི་ཟེར་དགོས་རེད། པེ་གི་ཆ་ད་ནི་ཙེ་རྒྱར་ཆུ་ནུ་ད་རེད་དུར། ཨོ་དེ་གོ་འདྲ་འགའ་བ་ཡ། ཉ། དེ་ནི་ཁྱེད་གཉིས་ཨར་ཀི་སོང་ཉི་དགྲ་ཞོ་ཅི་རོགས་ཡོད་ན་ངས་འགའི་ཁ་ལ་མ་རེད་གོ། དེ་དོ་དགོང་ན་ཙེ་ཚ་དུ་གཟུགས་པོ་སུ་རིང་དེ་ནི་དེ་དོ་དགོང་ང་ཚ་འདོད་དགོས་ཅི་དེ་ཕིན་འགྲོ་དགོས་ལ་རེད་གོ། ཁྱེད་གཉིས་གཟུགས་པོ་སུ་རིང་ན། བོད་ཉི་མ་ལོ་ཚ་དེ་སྐད་ཆ་ཚང་མ་སྔོན་ལ་བཤད་ལེ། གང་པ་ཀ་ཤེས་ཤོག་ཁྱེད་གཉིས་གཟུགས་སུ་རིང་རེད་གཟུགས། གཟུགས་རིང་སུ་འདོན་འདྲ་ཉེ་བ་རེད། ཤེ་ལོ་ངས་ཤི་ཚ་གདོང་ཁ་ཅིག་ལྐོག་ཤེས་མ་ཐེ་ད། གཟུགས་སུ་རིང་ན་ང་དོ་དགོང་དེ་ངི་རྩ་ལ་འདོད་གི་ཅིག་ཏུ་ཕ་སོང་། ཁེ། དེ་ན་རྩ་ཚད་དུ་གི་ཆོག་ད། དེ་ན་ང་རྩ་འདུས་ལེ་རེད་ལེ། མདོག་ཆོག་ལེ་ཆོག་ཚ་མདོག་ཆོག་ཆོག་ཚ་ལ་སྐད་ཆ་ཞིག་མདོག་དེ་ནི་ཤ་ནི་རྫས་ནས་ནི་གི། ཨོ་སྐད་ཆ་བཤད་ཁ་རོག་སྐད་ཆ་བཤད་འདོད་སེ་ཡིན། ཁ་རོག་སྐད་ཆ་བཤད་འདོད་ཆོག་རེད་དེ། སེམས་ནང་ལ་མི་བསམ་དགུ་བསམ་མི་དྲན་དགུ་དྲན་རེད་དེ་ཡག་དྲན་ཆག་སྒོ་རྒྱུ་ན་ཐབས་ཤེས་མེད་དགོས་རེད། ཆག་སྒོ་རྒྱུ་ཚོ་ཆོག་གི་ལྡོག་ནོ། ངས་ཁྱོད་འདོན་ང་གཉིས་འདོན་རེ་ཡག་འོང་ཞིག་རེད། དེ་ཆག་སྒོ་རྒྱུ་ཚོ་དེ་ཁྱེད་རང་སྡུག་ལས་འདྲ་ཡང་དེ་དེ་ཆག་སྒོ་རྒྱུ་རྒྱུ་སེམས་ན་ད་འདྲི་ལས་བུ་ལས་འདྲ་ཆག་སྒོ་རྒྱུ་ནི་མ་ནི། ང་ཟ་ཁྲེ་ཆེ་འོང་ན། ངེད་གཉིས་ངོ་ལེན་ད་ཆོག་མི་ཆོག་ཁྱེད་གཉིས་སྐྱེས་མི་ཚུ་ཡོད་ལེ་མ་རེད་གོ། སྐྱེས་ཕིན་འགྲོ་དགོས་ལེ་རེད་གོ། གཟུགས་པོ་རིང་ཡ་དེ་ན་འདོད་སེ་ཡིན། ས་ཁྲེ་ཆེ་ཡོད་རེད་གོ། ད་ལོ་ལ་ངུ་སོ་ཤ་གོ་དེ་ལོ་ལ་གི་ས་རེད། ལོ་ལ་གི་ས་རེད། ཨོ། ད་གོ་བ་ལེན་ཡ་དེ། གོང་ཁྲི་པ་དེ་ངུ་སོ་ལ་བུ་མོ་མོ་ས་མ་རེད་འདོད་འདི་གོང་ཁྲི་པ་དེ་སྣེ་གཅིག་མི་བཟོ་ཁ་རུ་འདོད་དེ་རེད་ནི་རྒྱ་ཧོ་གཏོང་ཁ་བཟོ་འདྲི་བཟོ། འདི་བཟོ་མ་གི་ད་ཡིད་ཆེས་འོ་གི་ངོ་མ་ཡིད་ཆེས་འོ། ཅི་རེད་ཤ་ཚ་ལེར་སེ་གོ་ཤོད་ནི། གོང་ཁྲི་པ་དེ་ཤ་ཚ་ལེར་བཟོ་ལེ་གོ་ཤོད་ནི། ཅི་ཤི་ཁྱོད་བཟོ་མི་བཟོ་ཅི་ཤི། དེ་ཕ་ད་དེ་ཡག་པོ་ཅིག་ད་དེ་འདྲ་བཟོ་ས་མི་འདུག་གི། མི་ཡག་པོ་ཡོད་ན་དེ་འདྲ་བཟོ་མི་དགོས་མི་སེ་རེད། ཧེ་སི་ཅི་ཧན། བོད་ཉི་མ་ལོ་ཚོ་རྗེས་ལ་ཡིན་ན་རྗེས་རྗེས་ལ་མེད་ན་འགྲོ་ལེ་ཡིན། རྗེས་ལ་ཡིན་དུ་རྗེས་ལ་མེད། རྗེས་ལ། རྗེས་ལ། རྗེས་ལ་ཡིན་ན་བོད་ཉི་མ་ལོ་ཚོ་འདོད་དགོས་རེད་གི། གཟུགས་པོ་རིང་ཡ་དེ་ངས་ཨ་ན་བཙལ་ཡོང་དུས་ཁྱེད་གཉིས་ཁོང་ན་ཤོག་དང་པོ་ང་སྨན་མོ་བཞག་གཟུགས་པོ་ཆོན་ཧྲ་ཨ་མོ་བཟོ། ཆོན་ཧྲ་ཨ་མོ་བཟོ་ཚར་དུས་ངས་བོད་ཉི་མ་ལོ་ཚོ་གཟུགས་པོ་ཐོན་ཡ་དེ་བར་སྤྲོ་མ་ལོང་ཚུད་པ་མ་ཟ། ཁྱོད་འདུག་ས་ག་ན་ཡིན་ན་དེ་ན་གི་ག་ནས་ཚུད་འོང་ཟེར་ན་དེ་ན་ཕར་རྒྱུགས། གཟུགས་པོ་རིང་ཡ་དེ་བཙུགས་གི་སྡོད་དགོས་རེད་བཙུགས་གི། གསར་འགྱུར་ལེན་ཧྲི་རྒྱན་ཡིན། ཁྱེད་གཉིས་གསར་འགྱུར་ལེན་ཧྲི། ང་གི། ཨོ་ཁེ་རི་མ་རྒྱལ་དེ་འོང་ངས་ཁྱེད་གཉིས་གཅིག་གཉིས་ལས་ཤི་བསྡད་ཟེར་ར་ཅི་བདུད་མོ། ཡ་དེ་ཚོ་དེ་ཡིན་མི་འདྲ་རོ་ཚོ་དུས་ཤི་ཁྱེད་གཉིས་ཕར་སོང་། ཨོ་ཕར་སོང་དེ་མཚན་ཚོགས་རྫོགས་དུས་མི་ཕར་སོང་ཨོ། གསར་འགྱུར་ལེན་ཧྲི་ཡིན་སྤུས་མེད། བོད་ཉི་མ་ལོ་ཚོ། གང་结束的话，刚结束的呢。兄弟们，小心心，摩羯有的话完全上一点，小心心，摩羯有的话完全上一点，谢谢你们。 བོད་ཉི་མ་ཨ་ལོ་ཚོ་小心心，摩羯有的话完全上一点。སྨན་མོ་ཅིག་ཁ་ཆེ་ཤ་ཅི་ཁྲེ་བོ་ཕུ་འདི་གཉིས་ཀ་མཉམ་དུ་ཁྲེ་བོ་དོ་དགོང་བོད་ཉི་མ་ཨ་ལོ་ཚོ། འདི་ཁང་པ་འདི་བོད་ཉི་མ་ཨ་ལོ་ཚོ་ནག་མོ་འགུལ་ཟིན་ནང་འགུལ་རུ་འདོན་ཡོད་ས། འདི་ཁང་པ་འདི་རྩེ་ཚ་ད་འདྲ་ནག་མོ་མང་པོ་ཞིག་ཁྲ་དེ་ག་རེད། ཅི་ཞིག་འདན་རེ་ག་ཡོད་ས་དགྲ་རེ་ག་ཡོད་ས་མི་གི་འདི་ཁང་པ་འདི་ན། བོད་ཉི་མ་ཨ་ལོ་ཚོ། 小心心，摩羯有的话上，兄弟们。 ཡ། ཐེངས་མ་དང་པོ་ད་ཁྱེད་གཉིས་ཕངས་ཚར་ལེ་རེད། ཨོ་ཡ་གི། ད་ཁྱེད་གཉིས་ཨ་ནོ་གོ་སྐབས་ཅིག་རག་ན། ཐེངས་མ་གསུམ་པ་གོ་སྐབས་ཡོད་ལེ་རེད། ཨ་ནོ་གོ་སྐབས་ཕངས་ན། དེ་ནས་ཁྱེད་གཉིས་གོ་ཟིག་རྒྱལ་རྒྱུ་ནི་གི་འོང་ཆེ་ཤི་ཁར་ཐུ་ཤ་དགྲ་གྲོགས་རྩོད་གོ་ན་རུ་གང་གྲངས་ལ་བསྡད་དུ་ཡོད་ང་། ད་ཅི་ཟེར་བ་རེད། ད་ཅི་ཟེར་ཅི་ཤེས་ཁྱེད་གཉིས་ག་ཡི་ཅི་ཤེས་རེད་ངས། མི་གཉིས་ཀ་ར་སྐར་མ་སྐད་ས་རྒྱུ་ནོ། ཡང་སྐར་མ་ཀུན་སོང་ན་ན་རུ་ཀུན་སོང་ལང་ཚོང་རེད་ཁུ། ཨོ་ཡ་གི། སྐར་མ་བཅད་འགྲོ་གི་མ། ཨོ་ཡ། ཁྱེད་གཉིས་ཁོ་ཕ་ཡི་སྐྱེས་པ་རེད། མ་རེད། ཁྱེད་གཉིས་ལོ་ས་ཆེ་རེད། ལོ་ལྔ་ཆེ་རེད། གཟུགས་ཆེ་རིང་རེད། གཟུགས་ང་རིང་མ་འདྲ་འདྲ་འདྲ་སེམས་འདྲ་རེད་དམ། ཕ་ཤི་ཁྱོད་གྲོགས་ས་ཟླ་དགུ་ཨ་རུ། སུ། མོ་ཕ་ལྟ་ས་ལ་ཅི་ཆུ་མཛོད་རུ་གྲོང་མིང་གི། ཉི་ཚོ་ལང་ཚ་མ་ཤོང་དུ་ལྟོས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 ་ཁང་པ་སུ་དོ། ང་ལྷ་ས་ཡོད་ལྷ་ས་ཡོད། ཡ། ད་དོ་སོ་ཉ་བའི་ཉོ་བའི་ཅི་མི་ཤེས་ཁྱེད་གཉིས་ཨ་ནང་ལ་ཁྱེད་གཉིས་གཅིག་ཁེ་ན་ད་རུང་ཡོང་ཆ་གོ་སྐབས་ཡོད་རེད་གོ། ཨོ་ཡ་གི། དེ་མ་ཁེ་ན་དེ་ཁྲ་ཤི་ཅེ་ལ་མ་ཚོང་མོ་ཕ་སོང་། ངོ་ཡ། དེ་ཤ་དགྲ་གྲོ་ཁྲིད་དགོས་ར་ད་ཁྱི་ཁ་ཙེ་དེ་རྟ་ཁ་ཅི་འཐེན་དུ་གྱུར་པས། ཐོག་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 ཁྲིད་སེ་སྐྱེ་གིར་བོད་ཉི་མ་ལ་ཚོ་ཉི་ཧྲི་མོ་ཧྲི་ཧོ་ཡོ་ཁོང་ཨ་འོ་མ་ཡི་ཆི་ཆུ་ཁྲི་གི་ཧྥང་བ་སི། ང་ཉི་མ་གཉིས་གསུམ་གཅིག་ཚང་ནས་ཕ་ཆེ་ཁང་ན་མི་ཤི་དྲུག་གི་ང་གཉིས་སྐད་འཕྲིན་ཡོད་ཨེ་ཐེའོ། སྐད་འཕྲིན་ཡོད་རེད་སྐད་འཕྲིན། སྐད་འཕྲིན་ཡོད་ན་སྐད་འཕྲིན་ནང་ལ་ཁྱོད་ཉི་མ་གཉིས་གསུམ་ཚང་ནས་སྐད་བཀག་ཁུ་དང་། ཡ། ད་ཁྱེད་གཉིས་སུ་འདུག་ས་མཉམ་པོ་ཡོད་ལ་མ་ཡིན། བློ་རེད་བློ། ང་གཉིས་ཡ་ག་སི་ཀ་རེད། ཨོ་ད་བདེ་མོ་ཡོད་སི་ཡ་ག་སི་ཀ་ཡིན་ན་བདེ་སི་སྒོ་རྒྱག་གོ། དེ་དུ་ཕྱི་དྲོ་ཚོ་ང་གི་རོགས་གི། ཨ་ཕ་དེ་སར་མེད་ཚོ་གི་ཀྱེ་ན་འགྲོ་ཁྱེར་བ། ཁྱེད་གཉིས་བདེ་སི་སྒོ་ཚ་ལེ་རེད་ལེ། བདེ་སི་སྒོ་ཚ་དུས་ཁ་པར་སྤྲོད་དུ་ངས་རྫོ་རུ་ཚོ། ཨ་ཡ། ན་རུ་ཀོང་ཁྲང་ལྷ་ས་ཧྲི་ཁྲུང་ཀོང་ཆུས་ན་རུ་ཀོང་ཁྲང་ཝུ་ཡན་ན་ཅུ་ཏན་ཛུ་དུ་ཚང་མ་ཧ་གོ་རེད། ཝུ་ཡན་ན་ཅུ་ཏན། ཨ་ཡ། ད་དོ་དགོང་ཁྱེད་གཉིས་སུ་འདུག་དགོས་ན་ན་ཁྱེད་ང་ཚ་འདུག་དགོས་ལ་རེད་གོ། ད་ར་རྫོ་ཚ་ལེ་སྐད་ཆ་བཤད་ཚ་དུས། འཇུ་དུ་སྟོན་མ་ཧ་གོ་དེ། ངས་ཡོ་སང་ཅི་ལ་ལྟ་སི། ལ་ལ་རི་ལ་ལ། ད་འགྲོ་ཅི་ཤེས་ཡ་ཅི་ཅི་ཀན་ཀན་བཟང་ཕང་ཚ་དེ། ཨ་བོད་ཉི་མ་ལོ་ཚོ། ཨ་ཡོ་ཨ་ཡོ་ད་གོ་སེ་གོ་འདི་འགྲོ། ཤེས་ལ་ཤེས་ད་ངས་བོད་ཉི་མ་ལོ་ཚོ་ཤེས་ལོ་ས་ཆེ་ད། མཚོ་མོ། ཨོ། ཁྱེད་རང་ཡང་ཁྱོད་ཁྱེད་ཡོད་བོད་གི་གང་ཤོག་ལེ། བོད་གི་གོ་ཙ་ཟིག་གི་རྒྱ་སྐྱེད་ཡོད་ཙ་བོད་གི་གོ་གོ་ན། བོད་གི་ད་རྫོ་རུ་ལེ་མ་དུ་བོད་གི་གོན་ཚ་དུ་ལུ་པོ་ཡ་ཙོ་དུ་རིན་ཐུན་དུ་ཤན་ཤན་ཤན་དུ་འགུ་ཤན་དེ་ནོ་གྲ་མ་ཏག་ཤེས་མི་འདུག་གོ། ད་བོད་གི་གོ་ཙ། རྒྱ་ཤེས་ཕ་གོན་ལེ་རེད་ལེ། དོ་མོ་ཕ་ཅིན་ཧྲུན་རེ་ཡོད་མི་དེ་འདྲ་གོན་ཙོ་ལྷོ་ལྷུ་རེ་རེད་དེ་མི་དེ་འདྲ་གོན་མང་། ང་ནི་ལྷོ་རེ་ལྷོ་ར་མི་ཟིན་མི་བོད་གི་གོ་ཙ་གི། ཅི་རེད་གི་ཁྱོད་ཀྱི་རྐང་པ་ལ་ཤོན་འདྲ་ཡོད་ལེ་མ་རེད་པ། བོད་གི་ཅུང་ཅོག་གོན་གི་ཟིན། བོད་ཉི་མ་ལོ་ཚོ་ཧྲུན་ཚེ་ལྟ་དགའ་རེད་ཅི་ཚོ་ལེ་རེད་ང་ཧྲུན་ཚེ་ལྟ་དགོས། ཨོ་ཡོ་ཡོ། ཧྲུན་ཚེ་ཡོད་བ་དེ་ན་སྡོད་གི་འདུག་མི་ཧྲུན་ཚེ་མ་ཡོད་ན་ན་བསྡད་མ་བསྡད་ཅི་རེད། ཁ་ངོ་ན་ཁྱེད་གཉིས་ཡོད་ཚ་རོགས་རོགས་གདོང་ཤ་ས་གང་འདུག་གི། ཉི་མ་ལོ་ཚོ། མཚོ་མོ་ཁྱོད་དོ་དགོང་ཧྥུན་སི་ལྔ་སྟོང་ཁ་ལ་བཟོ་ངེས། ཨོ་ཡོ་གི་ཡོ། ཁྱོད་འོ་ན་རྩེ་ཚ་དུས་ང་ལ་རྒན་རྫོ་མང་གོ་ཁྱེད་གཉིས་ཁོ་ཁོ། ཨོ་ཡོ། དགའ་དགའ། དགའ་དགའ་ཨ་མོ་བཟོ་ལི་རེད་འགྲོ། དགའ་དགའ། སྨན་མོ་བཞག་ལི་རེད་འགྲོ་དེ་འདྲ་རྫོ་གི་ལ་རེད་གོ་གོ་དེ། ཨོ་ཡོ། རྒན་རྫོ་མ་མོ་ཚོ་ངའི་བོད་ཉི་མ་ལོ་ཚོ། གང་འཇོན་མ་ཚང་ནི་རྒན་རྫོགས་འདུག་ཅེ་ང་རང་ལོ་70་80་བདག་པོ་རྒད་པོ་རེ་རེད་དེ་ནོ་ཤོང་དུ་སེམས་མ་ཚ་ཤི་པོ་མི་རྒན་རྫོགས། ཁྱེད་གཉིས་འོང་ཅི་ཞིག་ང་སྐར་མ་3་དགོས་ང་ཕར་བཙལ་བ། ང་ན་དོན་དག་ཁྱོད་སྐར་མ་3་ད་ལྟ་སྐར་མ་53་རེད་གི་ལེ། སྐར་མ་ཆུ་ཚོད་10་དང་སྐར་མ་57་གིས་ང་ཕར་བཙལ་བ། ཁྱེད་གཉིས་འོང་ཅི་ཞིག་ཚི་ཚོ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 ་ཚི་འུ་ཚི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 ་འུ་ཚོ། མཚོ་མོ། ཡ་ས། ད་ཤོག་ཁྱེད་གཉིས་ཀ་ང་ཕི་ཚོའི་ཧུའེ་ཀང་མེད་ལེ་རེད། ཧུའེ་ཀང་ཨ་རེད་གི། དེ་ཅི་རེད་ཕ་ལེ་མེད་མ་རྩ་བཟོ་རྒྱུ་མེད་དེ་སེ་ག་གྲོས་བྱེད་སོན་དེ་ཟིན། ཨོ་ན་སོན་ལེ་མེད་གི། ད་ང་གཉིས་ཀ་གྲོས་བཟོ་ཆེ་རེད། ང་གཉིས་ཀ་སུ་གཅིག་མི་འདུག་གྲོས་འདྲི་གར་རྫིས་ཟིན་ཡིན་ཆེ། ཨ་ཧ་རྫིས་ཟིན་མེད་ལ་རྫིས་ཟིན་མེད། བོད་ཉི་མ་ལོ་ཚོ་དེ་འདྲ་གྲོས་སྡོད་ས་རོགས་མ་རེད། ང་ཚ་རྩེ་ཚ་དུས་རི་པིན་དུ་ཤོ་ཤོ་སྐྱིད་པ་རེད་འོ། ཁྱོད་ཆེ་ཤོས་ལྟོས་རེད་འོ། ད་ལྟ་ཆུ་ཚོད་3་པ་4་པ་ཚ་རེད་ཚ་དུས་སྐད་ཆ་བཤད་ཡོད་ལེ། ཁྱེད་གཉིས་བློ་བག་ཡོད་ན་ངས་ཤོད་ཆེ་ཤོས་ལྟོས་དགོས་དོན་ཡང་ཅི་ཡོད་ལེ་མ་རེད་རེད་རེད་ཨ་མ་རེད། འོ་དེ་ནི་ཁྱེད་གཉིས་བློ་མ་བག་ན། ང་ཐབས་ཤེས་ཡོད་ལེ་མ་རེད། ཤོད་ཆེ་ཤོས་ལྟོས་དགོས་དུས་ལེ་རེད། ཨ་དེ་མེད་མེད་ཤོ་ཤོ། ད་ཤོག་ད་ཤོག་ད་ཤོག་གཙང་ཤོག་གེ་ནི་ལ་འདི་གཙང་ཤོག་ཨ་ཁི་ཁོ་ལོ་ཀ་མོ་ད་ཚོད་མང་བོ་ཞིག་ལོ་ཆུང་གི་ས་ཡ་ཆུང་། 老师可以看我20。 可以可以，兄弟，可以可以。ངའི་ཚོད་ཀྱི་གོང་ཁྲི་པ་དེ་གི་ལྕགས་རི་དང་པོ་གཉིས་པ་གསུམ་པ་བཞི་བ་ལྕགས་རི་བཞི་བ་དེ་མི་25་གོང་དུ་རྒྱལ་རོ། ལྕགས་རི་དང་པོ་དེ་མི་25། ལྕགས་རི་བཞི་བ་དེ་མི་25་གོང་དུ་རྒྱལ་རོ། ལྕགས་རི་དང་པོ་གཉིས་པ་གསུམ་པ་བཞི་བ། དེ་བཞི་དེ་ལ་མི་100་རེ་100་རེ་གི་གོང་དུ་རྒྱལ་རོ་ཤེས་མི་ནམ་པ། མི་100་རེ་100་རེ་གི་གོང་དུ་རྒྱལ་རོ་དུ་ཁ་དྲོ་ཁ་དྲོ། ལྕགས་རི་དང་པོ་གཉིས་པ་གསུམ་པ་བཞི་བ། མི་100་རེ་100་རེ་གི་གོང་དུ་རྒྱལ་རོ་དུ་ཁོང་རྣམ་པ་བཀའ་དྲིན་ལྟད་མོ་ལྟ་རྒྱུ་རྙེད་དུ་ར། དེ་ནི་ངེད་ཚོ་ཀྲང་ཡོང་གི་ལྕགས་རི་ལྔ་བ་དྲུག་པ་བདུན་པ་བརྒྱད་པ་ཡ་ཐོག་དེ་ལ་མི་50་50་གི་གོང་དུ་རྒྱལ་རོ་ཤེས་མི་ནམ་པ། ངོ་ཡ། ད་ལྕགས་རི་བཞི་བ་དེ་ལྕགས་རི་བཞི་བ་དེ་མི་15་གོང་དུ་རྒྱལ་ནི་རེད་གི། མི་15་ཤེས་མི་ནམ་པ། མི་15་གི། མི་15་གོང་དུ་རྒྱུ་ཨ། ག་ཙེ་དེ་ད། ཨ་ནི་ལ་ནང་ནས་ང་ཚན་ཚོ་ས་ཕ་འདྲ་ཤོག་ཁྱེད་གཉིས་ཁང་པ་གཅིག་ནང་བསྡད་མ་ཡིན། ད་གྲོ་སང་གི་ཕུན་དེ་གཉིས་བོད་མི། 如果你们爱来今天仇恨呢？是比较好。 སུ་གྲོ་དུ་སུ་གྲོ་སུ་གྲོ། དོ་ག་མིན་དོ་ག་རེ་བཟོ་རོགས་གྱིས། ག་གི་དོ་ག་མིན་དོ་ག་རེ་བཟོ་རོགས་གྱིས། ཚན་ཚོ་ཁྱོད་ལག་ནང་ལོག་ནི། ཚན་ཚོ། ཚན་ཚོ་ཁ་ཡིས། ད་ན་ཙེ་ཙེ་དུ་ཧྲིན་ཙེ་སུ་ཡོད་དུ་ངས་དེ་ལྟ། ཚང་མ་དོ་ཁོ་རེ་རྒྱ་རེ་རྒྱ་དུ་ཚང་མ་དོ་ཁོ་རེ་ན་རྒྱ་མ་པོ་རེ་གྲང་དར་ཚན་ཚོ། ཨོ། ག་ནང་ནི། ཨ་ནི་རྩ་བལྟས་དུ་ཆུ། ཨ་ནི་འགྲོ་ན་ད། གི་ག་ན་འོ་གི་ལི་སོ། གི། ཁྱོད་ང་ཚོ་པི་མེད། ན་རོ་ཀོང་ཁྲང་། ན་རོ་ཀོང་ཁྲང་། ད་ཁྱེད་གཉིས་མཉམ་པོ་ཡོད་ལེ། ཨོ་གི། ད་ཕ་པི་ནས་ཤི་ཁྱོད་གཉིས་ཕ་ཚུ་པི་ནས་ཤི། ཝེ་ཡོ། ཝེ་ཡོ། དེ་སི་སྒྲ་གྲོགས་མ་ད་དེ། ཇ་སི་དེ་ལ། ཁ་པར་སྤྲོད་ཨ། ཡ། 喂。 哎，给了。 哦。 拉萨市城关区纳入广场维也纳酒店。 哦，有有有。 哦，来噻。ལ་ལ་མོ་ལ་ལ་ལ་རེ་ལ། ལ་ལ་མོ་ལ་ལ། སི་ཏེ་ཅི་ལ་ན་མ་ཉེ་དེ་སྔ་ཁེར་མ་སི་མ་ཉོ་མ་ལ་ང་ཡི་དགའ་སི་འོ། ང་ཡི་ཅི་ཅི་སི་འོ། ད་ར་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 ད་རེ། ད་ར་ད་ར་ད་ར། དེ་སྔ་འདི་འདྲ་ན་མ་མང་པོ་སི་མ་མྱོང་། དགའ་ཅི་སི་འོ། ང་ཡི་ཅི་ཅི་སི་ཡོ། བུ་མོ་ཚོ་ཁ་ཚ་མོ་རེད་ཡ། ངོ་མ་བསོད་ནམས་གཏོང་ཤེས་གཏོང་ལ་བུ་མོ་ཚོ། ཁྱེད་ཚོ་ངོ་མ་ཁ་ཚ་མོ་རེད་ཡ། ཨ་ཁེ། ང་དང་ང་ལྟ་བུ་གི་མི་འདྲ་ཐོན་སོང་ན། ཁྱེད་ཚོ་ངོ་མ་ཡིན་མིན་ཟེར་ས་མ་རྩ་མེད་འགྲོ་དགོས་དུས། ཁ་ཚ་མོ་རེད་ཡ། 首先我们的榜一榜二点点关注下兄弟们，ཁོང་གཉིས་པི་མེ་ཕར་ཚོ་རེད་ལེ་འདྲ་ད། 榜一榜二榜三 ཁོང་རྣམ་པ་བཀའ་དྲིན་ཁྲིད་ཀྱི་ར་བ་ཟེར་ལེ་ཡ། ང་གཉིས་གྲོགས་བྱེད་ཀྱི་མ་ལེ། ཁང་ཉི་མ་རེད། ཕ་བུ་གསང་སྒྲོན་རེད། ནང་ཆེན་ཆོས་མཚོ་རེད། སྐྱ་རེངས་བཞི་བ་རེད། ལྔ་བ་རེད། དྲུག་པ་རེད། ཚང་མ་དགའ་ལེ་ཁའི་关注 རེ་རེ་བརྗེ་རོགས། 榜一榜二榜三榜四 དེ་ལ་མི་200་200་200་200་གི 关注 ཅིག་བརྗེ་དགོས་རོགས། སྤྲང་མོ་མི་ཟེར་ངས་ཁྱེད་རྣམ་པ་དོ་དགོང་སྣ་བདུད་བཙོང་ཟིག་ཟས་ཀྱི་གཏོང་རྒྱུ་མེད་མོ། 关注 关注 ད་ར་རྫོགས་སྡོད་དུས་ཀྱི་ཁྱེད་རྣམ་པ་གྱོང་ཁ་ཅན་ཐེ་འགྲོ་ལེ་མ་རེད་དེ། སྣ་བདུད་དྲ་སྤྲང་མོ་རེད་འདོད་སུ་ཟ་གི། སྣ་ཤོ་སྤྲང་མོ་ཚ་འདོད་སུ་ཟ་གི། སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་དེ་ཚོ་ཚང་མ་མི་200་200་གི 关注 བརྗེ་རོགས། ལྔ་བ་དྲུག་པ་བདུན་པ་དེ་ཚོ་ཚང་མ་མི་100་རེ་100་རེ་100་རེ་གི 关注 བརྗེ་རོགས་ཤེས་མི་རྣམ་པ། ཨོ་ཡ། དེར་ཁིས། དེར་ཁིས། དེར། ཨོ་ཡ། ཁོ་གི་གྲུ་རོ་གྲོ་ཡ་ཙི་ཅི་རོ་ཅི་གྲུ་རོ་གྲོ་རེ་ཡ་ཙི་ཅི་རོ་ཅི་ཀ་ཡ་ཤོ་ཅིག་མོ་ཆི་ང་ཚོ་ཁྲོན་པ་ཡ། ཁ་ན་ཙེ་ཐུ། ཨ་ག་ནས་ས་ཐོ། ཅ་རོང་ཡ་ཙེ་ཅ་རོང་། ཅ་རོང་ནི་ནི་ཙ་རོང་སི། ཅ་རོང་ནོ་ཙེ་ཏུང་། ཅ་རོང་ནོ་དུ་མོ་ད་རེ་མི། རྒྱ་ནག་ཁྲིམས་འདུག་ས་མཚམས་ཐེབས་ན་མི་རེད་འགྲོ་རེད། དེ་མ་ཤི་ཅ་རོ་ཨན་སེ་ཐོ་ལ་སི་གི། ཨ་འདི་ཤ་ཚ་མི་ཡོད་ས་མི་འགའི་ལ་ཅ། རྒྱ་དོན་ཟིན། རྒྱ་དོན་ཟིན་མགོ་ཟིན་གི་ཕུ་ཟིན། མགོ་ཟིན། མ་དོ་ཁོ་རྒྱ་རོ་ཅི་ཚེ་རིང་གཉིས་ཀྱི་བང་དེང་关注། དེ། བང་དེང་གི་关注 བཟོ་གི་རེད་ཤ་ཡི། ཨང་གི། དང་ཨ་ཁ་ཁ་ད་ཕ་འདི་ཉིད་དེ་རེ་ས་སེ་རེ་ནི་ཡིན་བོད་ཉི་མ་ཅེ་ན་ཅེ། ཅེ་ན་ཁུ་རུ་འགྲོ་རན་ཚ་དེ་ལ་ད་ཁ་ཉི་ས་ཡིན་ན་ཅེ། དང་ཨ་ཁ་ཁ། ལ་རི་ལ་ལ་མོ་ལ་རི་ལ་ལ་ལ་རི་ལ། ཨ་ཧ་ལ་ལ་ལ་རི་ལ་ལ་ལ་མོ་ལ་རི་ལ་ལ། ཁོ་རེ་ལ་ཨ་ལ་ལ་མོ་ཨ་ལ་ར་དེ་ཁོ། ཨོ་རེ་མ་ཐ་ལ་ང་ཨ་ཀང་གི་ལོ་རེ་ད་ཁོ་རེ། ཁོ་རེ་ད་བུ་མོ་ཆུང་ཆུང་གང་འཕྲོག་པ་བདེན་ཚ་ལ་འགྲོ། ཧོ་དེ་ད་ཤ་ཚ་མོ་ཁ་ན་ཚ་མོ་རེ་ཡ་ཁོ་རེ། ཁོ་རེ་འདི་བུ་མོ་འདི་ཚོ་ཁྱོད་ཀྱི་འགྲམ་ལ་འགྲོ། དེ་ཁོ་རེ་ད་ཤ་ཚ་མོ་ཡིན་ན་ལ་རི་ད་མོ་ད། ཁྱེད་གཉིས་ཨ་མོ་བཟོ་མི་ས་གྲོགས་རེད། ཁྱེད་གཉིས་ཨ་མོ་བཟོ་མི་ས་གྲོགས་རེད་ཅི། ཡིན་ན་མགོ་བ་ན་ཅི་ད་མི་ད་ནི་ཡིན་ན་ཅི་ལ་པ་འདྲ། ཨ་ན་འགྲོ་གི་རེད། ཨ་མོ་བཟོ་མ་མྱོང་ད་སུ་འདྲ་བོ་མེད། ད་ངས་ཤེས་ཤོད་སུ་ཁྱེད་དྲང་ནས་དེ་གི་བཟོ། ཨ་མོ་ཡི་དེ་ག་ཚོད་ཅིག་ནས་བཞག་དགོས་ལེ་རེད། ཨ་མོ་ཡི་དེ་ག་ཚོད་ཅིག་ནས་བཞག་དགོས་མ་ནི། དེ་ཚོད་བཞག་ང་འདྲའི་དུ་ཉོ་གི་རེད་ག་ས་ད། རྩྭ་ཐང་ཅིག་ཉོ་གི་རེད་རྩྭ། ལུས་པོ་ལོ་ལ་རྩྭ་360་རེ་ཡོད་ལ་རྩྭ་360་ཉོ་མ་ཐུབ་ནས་285་ཉོ་ཐུབ་གི་རེད་དོ་དགོང་། ལུས་མགོ་མཇུག་མེད་ལ་རྩྭ་360་ཡོད་རེད་རེད་ལ་ཤེས་མི་ནང་པ། ད་དེ་ནང་ནས་360་ཉོ་མ་ཐུབ་ན་280་ཉོ་ཆི་གི་རེད་དོ་དགོང་། བོད་ཉི་མ་ལ། ལག་པ་ཚོ་ག་ནས་ཐེན། མགོ་ཡ་ད་ན་ལག་པ་ཅི་རེད་དེ་པི་པི་མེ་པི་ཤི། ད་འགྲོ་ཉི་སེ་ར་ལོ་རོ་དོ་ངོ་གི་རི་བོ་བཟོ་དུས་པི་མེ་པི་བཟོ་ཤེས་སོང་། རྩྭ་360་རེད་ཅི་ཟེར་ཨང་ཨ་བོ། ཨོ་ད་360་ཡོད་ལ་རེད་ཅི་ཡོད་ལ་ནི་ཅི་ཡོད་ལ་རེད། ཆུང་མ་དོ་ཁ་རུ་རྒྱ་ཚེ་རིང་བཀྲ་ཤིས་ཡ། ད་མ་རེད་ད་ནོ་རེད་ང་ད་དེ་དེ་འདྲ་གི་རྒྱ་ལ་ལ་འགི་མཚན་ཚོགས་གི་ཡོག་འདུག་དེ་ལས། ད་འབབ་མི་ཤེས་ད་འདི་དགའ་ལེན་སང་ག་འདི་གཉིས་ཁོ་ཅིག་ཁ་ངོ་མ་ཤན་ཤན་འདྲ་གཉིས་གི་ཁ་ངོ་གདོང་ཁ་ཀོ་ཚོད་འཐེན་ཚ་མི་ད་ངས་ཁ་གཉིས་གཟུགས་པོ་སུ་ཡོག་ན་དེ་གདོང་ཁ་ཀོང་ལ་ཡིན་ཚོད་རེད་ལ་ཡ། ད་གི་དེ་གི་མི་གི། ཨོ་ཡ་བུ་ཡ་སང་ཆི་ལོ་ཡ་ཡ་ད་ཙེ་ཐི། རེ་ཡང་སུ་ད་བ་པ་ཅི། ཡང་སུ། 可以可以可以，兄弟们。བོད་ཉི་མ་ལ་ཚ་ཚ་པོ་ཡོད་ལ་རེ་རེ་ལན་འདི་སོ། ཚང་མ་གི་དོ་ཁ་རེ་བཟོ་རོགས་ཅིག་ག་ཤོག་ཅིག་དོ་ཁ་རེ་བཟོ་རོགས་ཅིག་དེ་ཚང་མ་དོ་ཁ་རེ་བཟོ་རོགས་ཅིག་ཚོན་འདི་གི། ཚང་མ་གི་དོ་ཁ་མིན་དོ་ཁ་རེ་ཚེ་བཟོ་རོགས་ཅིག་ག་ཤོག་ཅིག་ཅིག་ཤོག་ཅིག་ལྷ་ས་ཡོད་ལྷ་ས་ཡོད་ཨ་བོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ཚང་མ་གི་དོ་ཁུར་གནང་བ་ད་བུ་མོ་གཉིས་ཕ་ཆེ་རྩེ་རན་ཚ་སི་ལ་ཤར་ཚ་དང་ད་ཆོག་གི་ཉོ་རན་དེ་ལ་ད་ཚ་ལེ་རེད་གོ་ལེ་ངེ། ད་ཆེ་གཉིས་ཚ་ལེ་རེད། ཚང་མ་དོ་ཁུར་བཟོ་རོགས་ཅིག་ཚེ་རིང་གི་ཏོ་ཚང་མ་དོ་ཁུར་བཟོ་རོགས་ཅིག་དེ་ག་ཡོད་ཚེ། བཀའ་དྲིན་ཆེ། དོ་ཁུར་རྒྱག་ཅིག་བཀའ་དྲིན་ཆེ་བཀའ་དྲིན་ཆེ། ང་གང་འདབ་པ། ད་གང་འདབ། ག་དེ། ཁྱེད་གཉིས་རུ་པ་སུ་ཡོད། ཁྱེད་ནང་ནས་སུ་ཚོ་ཁྲོམ་ཕ། ངའི་རུ་པ་ཁ་ལོ་བ་མི་སེ་མེད། སུ་ཙམ་མིན་གི། རུ་པ་མི་འདྲ་མི་འདྲ་ཁྲིད་ན་ཡག་པོ་ཡོད་མ་གོ། ད་ཅི་ཟེར། ཅི་ཟེར། ང་གྲ་སྒྲིག་བྱེད་ཟེར་བཏང་བ་རེད། ཚང་མ་དོ་ཁུར་རྒྱ་ཚང་མ་དོ་ཁུར་རྒྱ་རེ་ཆེ། འདྲ་ཡོད་ཚད། 其他的。 决定ག་རེ་རེད་ཟེར་གི། ག་འགྲོ་བ་དེ། 决定ག་རེ་རེད་ཟེར་གི། 五月的决定，五月的决定。 五月的决定。 ཨ་ཀོ་མ་ཐེ་ནི། ཀ་ར། ཨ་ན་རེ་ནས་རེད། ཀ་ར་ད་ཐོན་འདུག་དེ་ན་རེད། དེ་ན་རེད། ད་དོན་དག་འགྲོ་ཚར་སོང་། ད་བོ་བོ་བོ། ཨོ་འཇུ་ར་ལ་མི་བོ། ཨོ་ལ་ཤ་པི་ཅུ་ལ་ཤ། ལ་ཤ་པི་ཅུ། བོ་བོ་བོ་བོ། ཨོ་དེ་ན་རེད། ད་ཐེངས་ནི་དེ་ན་རྩེ་ཚར་དུས་རྒྱ་མོང་ལ་རེད་ལེ། བ་ཡ་མོ་མ་ཅི་ཁེ་རོ་དཔའ་བོ་ཨ་ས་ན་འགྲོ་དགོས་ཚུལ། དཔའ་བོ་ཨ་ས་ན། 那边有一个帅哥，我特别喜欢追他这。 我怎么在这个他就我们在追他。 感谢登州喷醋，谢谢兄弟送来的热气球。登州喷醋点点关注，兄弟们，登州喷醋了没加个关注就得热气球打我们的。哎，你妈了，大大热气球打我们的，关注就对了。 ཉི་མ་ལོ། ད་ལྟའི་ཅིག་ནང་མོ་ཉིད་ཁྲི་རྩེ་ཞིང་ཉི་ལོང་མེད་ཁྲི་ཤི་ཞིང་། སོ་གཅིག་མི་ལྐོག་གི་བསམ་གི་དོ་དགོང་སོ་གཅིག་རྐང་པ་བརྒྱད་སོ་གཅིག་འདྲི་མི་ལྐོག་གི་བསམ་གི་དོ་དགོང་། ཉི་ལོང་ཡིན། ཨ་ཚ་ཚ། ཉི་ལོང་ཡིན་མ་འགྲོ། བོད་ཉི་མ་ལ་ཚུ་ཡིན། ཨ་ཚ། ཉི་ལོང་ཡིན་མ་འགྲོ་ཡ། ཉི་ལོང་ཡིན་མ་འགྲོ་ཡ། བོད་ཉི་མ་ལ་ཡིན་མ་འགྲོ། ཇི་ལོ་ག་སོ་གི་ཇི་ལོ་ག་སོ། ག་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 ཨུ་ལུ་རེད། ཨུ་ལུ་དཔའ་བོ་ཨ་ས། དཔའ་བོ་ཨ་ས་ཨུ་ལུ། དེ་ཝང་ཅིག་གི་ར་ཅི་ཙེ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 ། ཁྱེད་ཀྱི་ཁ་ནི་ཝའི་ཕའི་ཁྱེར་རོ་ཚོད་མི་ཚོད་ནི་ཁེ་ཤི་མ། ནི་ཝའི་ཕའི་ཅི་ཁྱེར་རོ་ཅི་ད་རེད། དཔའ་བོ་ཨ་ས་ན་འགྲོ་དགོས་ཚུལ། ཨའི་ཁྱེད་དེ་མེ་ཉུ། ཁ་ད་ཀ་བུ་ཆེ་ནི་ལྗོངས་རི་སང་ཆེ་ལ་འབུལ་ལོ། ཁ་ད་ཀ་བུ་དང་ཚོང་ལྷ་ད་ཀ་བུ་འདི་ཡི་ཁྱེད་ཀྱི་ཡིན་འདི་འབུལ་རོ། ཁ་ད་ཀ་བུ་ཁྱེད་རང་ཡུལ་ལ་བཀྲ་ཤིས་རྟེན་འབྲེལ་ཞུ་ཡོད། ཁ་ད་ཀ་བུ་ཁྱེད་རང་ཡུལ་ལ་བཀྲ་ཤིས་རྟེན་འབྲེལ་ཞུ་ཡོད། རྟེན་འབྲེལ་རེད། ཁ་ད་རེ་རེ་ཨེ་ཀོན་ཁ་ཉིན་ལ་ཨ། བོད་ཉི་མ་ཨ་ལོ་ཚོང་ད་ཀ་ཉུག་ང་། ཨ་ང་ ཧྥང་ཏ་ཡག་ཤི། ང་ཧྥང་ཏ་ཡག་ཤི་ཨེ། ང་ཧྥང་ཏ་ཡག་ཤི། འོ་ཡ། ད་ཤོག་ཁྱེད་གཉིས་ཁོ་ང་པི་མེ་པི་ཤི། ཁྱེད་གཉིས་ཕན་ཚུན་པ་པི་མེ་ཤི། ཁྱེད་གཉིས་ཕན་ཚུན་པ་པི་མེ་ཤི། ད་ཀ་བུ་ཁྱེད་རང་ཡོད་ལ་ཁྱེད་རེ་ཁྱེད་ཡོད། ད་ཀ་བུ། དེ་མི་ཚེ་གི་ཐག་གཏོང་འགྲོ། དཀར་ཐིག་གོང་ཚུགས་པ་དེ་ལས་ཉི་མ། ཨ་རོ། སྐྱིད་པོ་རེད་ཨ། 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 དངོས་འབྲེལ་སྐྱིད་པོ་རེད་ཨ། ད་བརྗོད་ཐིག་ག་གི་ཉི་མ་དེ་ཚོ་ལ་ཞུ། ཉི་མ་དེ་ཚོ་ལ་ཞུ་གི། ད་ཆུ་ཚོད་འདི་ནི་ཅི་ཏོག་འདི་ཅི་ཡོད་རེད་ད། ད་ཆུ་ཚོད། ག་ཙེ་ཏི། ག་ན་ཙེ་ཏི། ག་ཙེ་ཏི། ཙེ་ཏི། བྱམས་པ་སྒྲོལ་མ་ལ་ཟེར་ན་མི་ཆུ་བུ་མོ་རྡོ་འགྲོ་ཡ་ཅི་ཇོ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 ། རང་རང་རང་བྱམས་པ་སྒྲོལ་མ་ལ་ཟེར་ན་མི་ཆུ་བུ་མོ་རྡོ་འགྲོ་ཡ་ཅི་ཇོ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 ། ཉི་མ་ལོ་ཚོ། དེ་འདི་关注兄弟们，刚直པ་དེ་今天晚上560个人关注下可以吗？ མི་མགོ་560གི། མི་560གི་གང་འཕྲོད་པ་དེ་དོ་ཁུར་མི་ཚེ་གི་མགོ་པག་རྩ་མ་མ་མ་ཐུབ་ན་ཀན་ད་ནང་ཁ་ཆེ་གི་ཟེར་དོ་དགོང་། དོ་ཁུར་རེ་རེ་རྒྱོ་ཤ་ཉི་ག་ག་ཚོ་རྩེད་མོ་ཁ་ཚོ་ཤི་པོ་རྫོགས་ད། ཁྲིན་ཕ་ཡག་མོ་གཙོ་བོ་དང་ཉི་མ་ཨ་ལོ་ཚོ་ལྟད་མོ་ལྟ་རྒྱུ་ཟིག་བཟོ་རིག་ངེས། ཚང་མ་ཡོང་མ་གི་ནང་ལ་དོ་ཁུར་རེ་རེ་བགྱི་རོགས་བཙལ་སྡོད་འགྲོ། ང་ན་ཡོད། ཨ་ཁོ་ལའོ། ཨོ་ལོ་ཁ་བཙལ་ཡོད། ད་ཁྱེད་གཉིས་ཕི་ཚུ་པི་མེ་ཤི་ཛ་ར་འདི་གཉིས་འཇའ་གན་གཉིས་འགའོ་འདི་གཉིས། ཁྱེད་ཚང་ང་ཚོ་པི་མེ་ཤི། ཁྱེད་གཉིས་ཕི་ཚུ་པི་མེ་ཤི་ཁྱེད་གཉིས་སྐད་གོ་གི་མ། ད་རེད་དེ། ད་ག་ཚད་ཡོད། ཨོ་ལོ་ག་ན་འོ་ནི་ག་ནས་འོ་གོ་ལེ། ཅར། ཅར། བོད་ཉི་མ་ལོ་ཚོ། ད་ཁྲམ་པ་ཁྱེད་ལ་མེད། ཅི་འདྲ་ཅིག་ག་བོད་ཉི་མ། ཨོ་ཀོ་ཀྲོ་མི་ཞུ་དགོས་ཡིན་ས་མི་འདུག་ཨ་ལེ་ཨ་ཡེ་ཁྱོད་ཚན་ཚོ་རེད། ཁྱོད་ཚན་ཚོ་རེད་འདུག་མོ་ཚན་ཚོ་རེད། ཚན་ཚོ་ཁྱོད་རེད། ཡ་དར། ཡ་དར། བོད་ཉི་མ་ལ་བོད་ཉི་མ། ཧ་གོ་ཉོ་ཚ་ཧ་གོ་ཉོ་ཚ་ཡ་ཉོ་ཡིན། ན་ཐུག་ཁ་པོ། སེམས་གསོ། རང་འདི་ཟེར། ཨ་ངས་ཁྱོད་གཉིས་ཀ་ངས་ཁྱོད་མེད་ཙང་གི། ཉ། ད་དེ་ནང་ཅི་ཟེར་མ་ད་ཟེར། ང་ཟེར་མ་ད། ཉ། ད་ཤོག་ཝེ་དེ་དེ་ན་ཤོག་འདི་ད་དེ་རུ་རང་འདུག་གི་མ། བུ་མོ་ཅི་འདྲ་ཉན་གི་བོད་ཉི་མ་ལ་ཚོ། ཁ་རྒྱ་རེ་རྒྱ་ཚོས་བསྟན་གི་རེད། ཁ་རྒྱ་རེ་རྒྱ་ཚོས། འདྲེ་ཞེ་གོ་ཅི་རེད་ས་ཅི་མ། འདི་ན་ཚོ། ཡོད་ལ་མ་ཤོད་ན་ལ་དགའ་ས་ལོག་གི་འདི། ཉ། ད་ཅི་འདྲའི་ཆ་རེད། ག་རེ་ཚུལ་དེ་ན་ཚོ་འདྲི་འདྲི་ཞིག་ལོང་དང་། ཉི་མ་ལ་ཚོ་ནི་མི་སྲིད། ག་རེ། ཚུ་ཁ་ཆེ་ཀོ་མོ་གི་ཚུ་ཁ་ཀོ་འདྲི་འདྲི་ཞིག་ལོང་ཁང་ཁི་ད། ཁྱོད་མཚན་གཙོ་རེད། ཁྱོད། མཚོ་མོ། ལོ་ཆེ་ཡིན་ས་ཆེ། ལོ་50། 50། ཁྱོད་ཆེ་ལེ་རེད། བཟོས་རིན་དེ་ད་སེམས་ཁ་ལྟ་ཆོག་ཚ་མོ་སི་སྤྲང་མོ་ཅི་མང་གི་ཤིམ་ན། སེམས་ཁ་ལྟ་ཆོག་ཚ་མོ་སི་སྤྲང་མོ་ཅི་མང་གི། བོད་ཉི་མ་ལོ་ཚོ་མང་གི་སེམས་ཁ་ལྟ་ཆོག་ཚ་མོ་སི། ད་ཁ་ངོ་ཁྲ་བོ་རེད། མེ་མོ་ཞུ་རེད་ཁ་ངོ་ཁྲ་ག་རེད། ཨོ་ཡ། ད་ཁྱེད་འདི་ན་བསྡད་ཨ། ཤ་སོ། ཆུ་ཐོན་ཡ། དང་པོ་ངས་ཆུ་རེ་རེ་ལོས་དགོས་རེད། ད་དོ་དགོང་འོང་ན་ང་མཚན་ཚོ་སྡོད་དགོས་ལོ་རེད། བོད་ཉི་མ་ལོ་ཚོ་ནི་མི་སེང་དེ་སྐྱེས་སྡོད་ཅོག་རེད་དེ། ཨ་རེ། ཉ། ཆུ་རེ་རེ་འཐུང་། ཡ། ཆུ་རེ་དུ་རེ་ན་སྡོད་ཅི་ཤེས། པ་འདི་རྒྱུ་དུ་ན་ཕི་སྡོད། དེར་གི་ཤ་སོ་གྲོ་སོ། ང་ཁ་ངོ་ཁྲམ་འགྲོ་གི། ཡར་མི་སྤོང་དེ་འདི་ཙང་། དེ་སྔ་ཁྱེད་གཉིས་ཨ་མོ་བཟོ་ཉོ། ཨ་མོ་བཟོ་ཤེས་བཟོ་ཤེས་མ་ཡིན། ཨ་མོ་བཟོ་མི་ཤེས་ཅི་རེད། བཟོ་ཤེས། མི་ཤེས། མི་ཤེས་ཡོང་། དེ་འདྲི་བཟོ་ཕན་ཉོ་གི་རེད། ང་ཡ། ཝའི་ད་ངས་དུམ་བུ་ཁྱེད་གཉིས་ཤོད་ས་ཁྱེད་དྲི་ད། ཤོད་ས་ཁྱེད་ནི་དེ་ཨ་མོ་བཟོ་ཆེ། ཅི་དེ་གི་ང་མེ་མོ་བཟོ་གོ་དེ། ག་རེ་ན་ཤོད་དོ། ལག་པ་ཤེད་དོ་ནི་ཅི་ཅི་དོ། ཁྱོད་ཤོད་ཡོད་ནི་མེད་ཅི་ཅི་དོ། ཤོད་ཡོད་ནི་ཅི་ཅི་དོ། ཤོད་ཆེ་ལ་ལ་ཤི་ཅི་ཟེ། གར་ཁྱོད་ཀྱི་ཤོད་དོ། མི་གྲངས་ཤུགས་ཆེ་ཡོད་མ་རེད། ཤུགས་ཆེ་ཤེས་མ་ཤེས་ཅི་འདུག་ཤུགས་ཆེ་ལ་ལ་ཅི་འདུག་འདི་དགའ་ཁྲུ་འདི། ཨ་མ་བཟོམ་ཁྱོད་རང་ཡིན་ས་ཁྱོད་རང་མེད་མ་ཁུ། བོད་ཉི་མ་ལ་ཤོད་མེད་ཚད་ཨ་མ་བཟོ་དུ་མ་ཚ་འཚོ་བ་ཡོད་མ། ཉ། ཨ་འདྲི་བ་ལ་ཡིན་གོ། སེམས་ཚོ་ཆུ་ཕ་རྒྱ་ཕ་ནས་ཡོད་ཉིན་དེ་རེད། སྡོད་གི་ལ་བོད་ཉི་མ་ལ་མཐོང་ཚར་རེད་ལ། ང་ནས་ཡོད་ཉིན་རེད། རྒན་སྐད་ཆ་ཁ་ཁ་ཅིག་རྐང་པ་ཨ་མ་བཟོ་མི་དགོས། དེ་མེད་ཡར་སྐད་ཚུ། ལག་ཕ་ཚུ་རྒྱ་དོ། ཨར་སྐེད་པ་དོ། གྲོང་། ལག་པ་མགོ་འདི་ཚོ་ཚང་མ་ཨ་མ་བཟོ་གི་རེད། སྐད་ཆ་ཁ་མི་འདྲ་གི་ཆི་འགྲོ་ཡི་ལག་པ་སྐད་རེད། ཅི་གོ། ཅི་ཁ་མི་གི། སྐད་ཆ། སྐད་ཅི་ཁ་མི་གི། ཨ་རེ་ཙི་དེ་སྐད་ཆ་ཡིན་འགྲོ་ཡི་སྐད་ཆ་དེ། སྐད་ཆ་ཡིན་ཚོ་ཅི་རེད། སུ་ཅི། ཕ་ཀི་ས་ཁ་མི། ཞུས་ཟིན་ཡོང་། སོན་ལག་པ་ཁྲུས། ཅི་ཤེས་རེད་མ་ལྟོས་སུ་གྲོང་མོ་དེ་འགྲོ་ནི་བོད་ཡིན། སྐད་ཆ་ཡིན་དེ་ཀུ་ཨར་ལག་པ་ཆ་པི་ཁྲུས་རེད། འདི་གི་འདི་ཀ་ཆུང་ས་འགི་ལེ། འདྲེ་ཚུལ་ལེན། བོད་ཉི་མ་ལ་ཚུ་ལྟ་བ་ནི། སེམས་ཕངས་འགྲོ། བོད་ཉི་མ་རུ་ཚོ་ནི་མི་སེམས། མཚན་ཚོ་མེ་མོ་བཞག་སྒེར་ཆུ། མཚན་ཚོ་ཕ་ངོ་མ་ཆུ་ཕར་ཆུ་ཚོ་སེམས་ཕངས། ཨ་མི་ཕ། ཆུ་དེ་དགའ་དུ་སྡོད། དེ་དགའ་མི་ཚེ་དོ། དགའ་མ་གྲོང་། མི་དགའ་ནི་ཤི་ཡ་ཁྱོད་གྲོ་འདི་ཅི་ཚོ་དགའ། བོད་ཉི་མ་རུ་ཚོ། ཁྱོད་དགའ་མ་ཐ་ཤི་ཡོད་ལ་མ་རེད་འོ་ཆུ་རེད། ཡ་དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱལ་རོ་ཤི་མི་ནང་པ་དང་པོ། འགོ་པ་གི་རྩ་མ་མ་མ་ལ་ན་ཀ་མདའ་ནང་ཁ་ཆེ་དུ་གི་ཟི་མི་མདའ་600ཞིག་ཐོན་པ་གི་ང་ཀོང་འགྲོ་ཅི་རྒྱལ་རོ་མི་5000ནང་ནས་སྐྱ་རང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་ཐོ་སོ་ཚུམ་མི་300་300་300་300གི་ཀོང་འགྲོ་རྒྱལ་གི་རོ། སྐྱ་རང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཁོང་རྣམ་པ་གི་བཀའ་དྲིན་ལན་ཡང་ཟི་རེ་བུ་མོ་གཉིས། བོད་ཉི་མ་ལོ་ཚོང་རེད། ཁང་ཉི་མ་ཕ་བུ་བསམ་འགྲུབ་ནང་ཆེན་ཆོས་མཚོ་ཨ་འདི་ཅི་འཛིན་གི། ཡོང་བུ་ཧྲ། ཡོང་བུ་ཧྲ་འདན་མ་ཕུན་ཚོགས་དོན་གྲུབ་ཕུན་ཚོགས། བཀྲ་འཕེལ་ཁོང་རྣམ་པ་ཚང་མ་ལ་མི་200་300ཚ་གི་ཏོག་གི་འཇོག་གི་ཤི་མི་རྣམ་པ། ད་ཡིན། ཁུ་ཆེ་ཨེར་ཁུ་ཨེ་འདི་ཁུ་ཁུ། འདི་ཁུ་འདི་ཞིག་ཡོད་ཡོད། ཨ་རི་དགའ་ས་མིན་དེ་རེད། དེ་རེད་ཨ་དགའ་ས་དེ། མི་ཤེས་དེ་ཆུ་རུ་ཤེས། ཨ་དགའ་ས་དེ། ཤེས་མི་འགའ་ཆུ། བོད་ཉི་མ་ལ་ཚོ་ཆུ་རུ་ཤེས་མི་འགའ། ང་ཡི་ད་སྤྲོ་མ་ལོང་ཨ། སྤྲོ་མ་ལོང་རོ། ཁོང་གཉིས་ལ་དགའ་དགའ་བཟོ་འདོད་མི་ཕོ་གསར་ར་ཡོད་ན་སྤྲོ་མ་ལོང་། ཁ་པར་ན་ཚོ་པི་ཙི་སྤྲད། ཨོ་ཡ་ཨོ་ཡ། ཨོ་ཡ་ད་རེད་དེ། ཨ་ཁོ་ཨ་མོ་ཤེ། ཨ་མོ་ཆི་རེད། ཨ་མོ་ཆི་རེད་ཡོད་སི་ཙ་ཟེར་དེ། ད་ཤོག་ཁ་བཟོ་མ་ཨ་མོ་ཕེ་ཕེ་ཁོ། ཕེ་ཕེ་འོ་དེ་རེད་ཤི་ཕེ། ཡོང་འདྲ་མི་ས་ཇི་ཙི་ཅག་རྒྱུ་ས་མ་འགྲོ་ན་འོ་དེ་འདྲ་ཞིག་ས་ཚུ་ཅག་ལ་ལ་ཤི། གཉེན་ནུ་ཀ་འོང་ཅི་ཚོ་གྲོགས་ག་ར། དེ་ཅི་རེད་ཀར་དེ་ཅི་ཟེར་ཀ་གི་རེད་ཡན་རེད། སྐར་མ་15ཟེར་ཡང་ཆུ་ཉི་ཤུ་ཟེར། སྐར་མ་15། འོ་དེ་ན་ད་ཅི་རུ་ང་བུ་ཁྲ་རུ་བཟོ་གི་རེད་མོ་རུ་འགྲོ་ཚར་དེ། རེད། ཅི་འདྲ་ཆུང་ཅིག་དྲི་མ་བྲོ་ཡོད་ཅིང་། དུད་འགྲོ་སྨན་མོ་དྲི་མ་ཚ། གནའ་སྔ་སེ་ཕ་ཡི་ཆུང་ཚོ་ཅིག་བཙོག་ཏུ་གྱུར་ལ། དུད་འགྲོ་ཅིག་ཧོང་པི་ཕུ་ཨར་ཕ་ཇ་ཕུ་ན་ཤོ་ཕུ་ནི་ཡོད་བཟོས། དགོངས་པ་དེ་ག་ནས་ཡོད། དགོངས་པ་མཛོད། དགོངས་པ་ཨ་མོ་ཅི་ཡོང་། ཨོ་དེ་འདྲ་ཞིག་ཨོ། དེ་འདྲ་བཟོ་གི་ཨང་། ཁོང་གཉིས་ཀ་ཁྲོན་པ་ཡང་བོ་རྩེ་སྐུ་གར་མཚན་ཚོགས་དུ་ཚོང་བོ་ཉི་ཤུའི་ནང་པ་བཀའ་འགྲོ་རྒྱུ་བ། མ་འོངས་པ་དྲ་ཐོག་ནས་ཀྱི་ཁྲོན་པ་དོ་དོ་དེ་འདི་བཙུགས་བསྡད་པ་ནང་མོ་རེད། མ་འོངས་པ་ཁྱེད་གཉིས་ངོ་ཁོག་རྩིས་ཁོག་བཟོ་ཁྲ་ཐན་བཟོ་དྲན་སོང་པ་ཡོད། བཟའ་འཛིན་སྒོ་ཁོག་བཟོ་འཛིན་ཁོག་བཟོ་ངོ་ཁོག་བཟོ་དེ་འདྲ་བཟོ་དྲན་འགྲོ། ཡང་ན་རེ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 ་ཡོད། ཨ་མ་རེད། འོ་ཡ་དེ་འདྲ་མ་བཟོས་དེ་ངས་མ་མཐུན་རྩེད་མོ་རྩེ་རུ་བཟོ་གོ། འོ་ཡ། དེ་ཡ་ཡི་ཕ་ཏི་ཚི་སི་ལང་ཚོང་ལང་ཚོང་རྩེད་མོ་རེ་ལ་ཁུ་ཁྲ་ཐན་གྱི་རྫོགས་ཀྱི་མ་རོ། འོ་ཡ་སྐུ་མ་རྩ་མ་ཕོ་མ་ཡིན་ནི་ཡིན་འདུག་བྱེད། མ་དགའ་ནི་དགའ་འདུག་བྱེད་དེ་ལ། དེ་འདྲ་བཟོ་ཡི་མ་རོ་གོ་དེ། འོ་ཡ། ཁོ་གཉིས་པང་འགྲོ་རེ་རེ་རྒྱག་དགོས་རེད་ཟེར། ཉི་མ་ལ་ཚོ། ངོ་ཤེས་པ་བཟོ། ཨ་ཁྱི་སྣ་གི་ནང་ལ་བཙག་གི་རེད། བོད་ཉི་མ་ལ་ཚོ། ཁྱོད་རང་ནང་མ་ཅོག་ཙེ་དྲུང་། ཁོ་སྣ་གི་ནང་ནས་སྨན་མོ་རྫོགས་རེད་ཤིམ་ནང་དང་། སྣ་གི་ནང་ཉི་མ་གི་བཟོ་ཤེས་ཀྱི་ཚིག་བརྗོད་རེད་ད་རྫོགས་ནས་ཁྱོད། སྣ་གི་ནང་ཉི་མ་ཚེ་ཡི་མ་འོ་ཁ་ངོ་ཤར་ཚེ་དེ། ད་ཚོད་ཁོ་ཚོད་ཞུ། ད་བཞག་མེད་ས་ག་ན་ཧང་ག་ག་ར་ང་རུ་ཤེས་དགོས་ས། ཨ་ཧེ། སྐྲ་ཁང་ནང་ནས་སྐྲ་བཅད་བསྡུ་ཡར་མི་སྤྱོད་ས། འདི་མེད་འོང་དུ་བཞག་ད་གོང་མེར་ཅི་རེད་མ་ལེ། ཀྲོང་ཚ་དྲག་གི། འཛོན་ལེ་དྲག་འདི་ཚ་ཚ་ཚ་རེད། ཚ་པེ་ཚ་རེད་ཕ་བཅད་ཀྱི། བུ་ཧྲི་རེད་གཙོ་བོ་ནི་རེད། བུ་ཧྲི་གི་ས་དྲག་ན། ཨ་མ་བཟོ་དེ་མོ་དེ་ཅི་འཛོལ་ར་ཡོད་མི་བྱོས་དྲག་བྱོས་རུ་མི་དྲག་ཅི་སྔ་སེ་ཁ་ཤས་ཨ་མོ་ཞིག་སྡོད་ཡིན་ནོ་སོང་ཟེར་ཅི་ཡོད་དྲག་ད་ཕ་ཤི་ཡིན་ས་གི་མེད་འོང་། གནའ་ཤུལ་ནང་རྫོང་མང་། དེ་རིང་མཚན་ཚོགས་ན་སྡོད་རོགས། ཚོང་ཅུ་རེ་ཡིན་མ་ངེས་ཀྱི་འདི་རེད་ད། དེ་ར་གི་རྗེས་སུ། ང་སྒོ་རྒྱག་རྒྱག་ཟེར། ང་སྒོ་རྒྱག་རྒྱག་ཟེར། གྲུ་པོ། ཨོ་ཁེ། 10分钟 སྒོ་རྒྱག་ཡིན། ན་ཡོད། རྒྱག་ཡིན། ད་གི་ཅིག་བཤད་མ། མ་ལས་ཉི་ཁ་བཟང་འདྲ་ངེད་གཉིས་ནང་མཐོང་ག་སི་ཚོ་མ་ཡིན་མ་གི་གཉིས་མ་དེ་ནས་ཀྱི་ཀོ་ཅི་བཟོ། ཨ་ལ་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 མཚན་ཚོགས་ཧོ་ཁ་མ་སི། ཧོ་ཁ་གི་ཉིན་གང་འདྲ་འདྲ་རེ་རེད་གི་བཟོས་རྒྱུ་ཚ་གཅིག་ཨ་འདྲེ་ཚང་ཚ་གཅིག་ཨ་འདྲེ་གང་ཚ་གཅིག་མཚན་ཚོགས་རིང་ད་སོང་ཟེར་ད་ཁ་ཡ་ཚོང་ཚ་གཅིག་ནི་མཚན་ཚོགས་ན་སྡོད་ཧུ་མཛེས་ཟེར། ཆེ་ཡིན་ནོ་སྒོ་རྒྱག་ནི་རེད། ད་ཡག་དགོས་ཤེས་ཆུར་ཡང་། ད་ན་ཡག་ཤོས་ནི་ཡག་མོ་ཞིག་དར། ད་ལུ་པོ་ག་ས་ག་ལ་ཡོད་རེད་ལ། དེ་ཉ་ཡི་པོ་ངོ་ཅོ་ཅོ་ཕུལ་ན་སྡོད་གོ། ཡ། འགྲིག་གི་རེད། ཨོ་ནང་ཆེན་མི་ད་བོད་ཉི་མ། མཚན་ཚོགས་ཅོ་རི་ཤི་བ་རི་མགོ་ཨ་མོ་ཤེ། མགོ་ཨ་མོ་ཆེ་འགྲོས་དེ་མགོ་པའི་ཉོ་སེན་མོ་ག་ར་ཅི་སྟོན་དུ། སེན་མོ་རིང་པོ་མང་གི་ཤོན་སམ། མགོ་ཟ་མ་འགྲོ་ཨ་མོ་ཤི་སེ་ཡིན་ཅི་ཞིག་མགོ་བྲེ། མགོ་ཤིང་རྒྱག་རྒྱུ་ན་ཁ་ཤིང་། བོད་ཉི་མ་ལ་བཙོན་འགྲོ་གནང་ངོ་། ཟིང་ཆ་སྨྱོ་རུ་འགྲོ་ཞིག་བཟོ་དེ། ཅི་རེད་བྲེ་ཡ་གྲོགས་མོ་དེ་འདྲ། བྲེ་ཡ་བཟོ་མ་ག་ལེ་ལྷོད་ལྷོད་བྱེད་དུ་གོ་ཀ་ཡོད། ཨ་འདྲེ་ཞིག་སྨྱོ་འུ་ར། འདི་ཞེས་ཉོ་གི་ར་ར། གཉའ་རྒྱན་དུ་གཉའ་ཏོག་དེ་ནི་ཉོ་གི་ཟེར་འགྲོ། ཡ་ད་མི་སོས་གཉའ་རྒྱན་གི་གཉའ་ཏོག་གི་ལ། ཨོ་དེ་འདྲས་སུ་ཉོ་གི་ར། ཤེས་པའི་སྟེ་རྗེས་མ་དྲ་ཡི། དེ་འདི་འདྲ། རྩོམ་པ་སང་ཉིན། ང་ཚོ་ཁྱོད་བྲིས་ཡ་དྲང་བ་ཡོད་ས་འགི་ཤེས། ཚ་ཡི་ཚོད་བཟོ་ནི་མ་གོ། ལྷོད་ལྷོད་བཟོ་ནི་ཤེས་ཆེ་རེད་གོ། ཡ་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 ད་བཤད་གྲོགས་བོད་ཉི་མ། ད་ངོ་མ་ཁུར་ཨ་མོ་བསྟན་ཅིག་རྩིས་དུར་ཅི་པ་ཡིན་འགྲོ། ལག་པ་མི་ལ་ལྟ་མི་སྦྱོར། ཨོ། ཁྲོ་པ་དེ་ནི་ཕུད། ཨོ། ཨོ་དེ་ནི་ཕུད། ཨོ། ད་ཁྱོད་ཚིག་ཀ་དེ་ནི་དོ་ར་ཕུད་དེ་ལས་ཟས་ཀྱི་གཏོང་གི་མིན། བོད་ཉི་མ། ཨོ། ཨོ་ཡ་ད་ཡིན་སང་སོང་ཟིག་ཕུལ་བྱུང་གོ། ཨོ་ཡ་ད་འཛག་གི་གནས་འཐེན། འཛག་གི་གནས་འཐེན་གི་འཐེན། འདྲེ་བཟོ་འཐེན་འདྲེ་བཟོ་འཐེན། ཨོ་ཡ། བོད་ཉི་མ་ལ་ཚོ་ད་འགྲོ་མ་བལྟས་སུ་འགྲོ། ད་རྒྱ་དེ་འདྲེ་ལ་ཡིན། ཧ་རོ། ཨ་མོ་ཞིག་པོ་ར་ཟེར་ཞིག་རྒྱ་དོན་ད་ཁུ། གཅིག་གིས་གཡས་པ་བདུན་གཅིག་གཡོན་བདུན་གཅིག་ཚུར་རྒྱག་ནས་ཤོག་ཨོ་དེ་འདྲ་ད། ཅི་དགེ་ཅིག་བདུན་བདུན། སྨྱོ་གི་བདུན་གི་རེད། ལོ་ཤུགས་ཅན་འདི་ཁྱེད་ལ་ལ་ཡོད། བོད་ཉི་མ། ཁྱོད་ལོ་ཆེར་མ་ཟེར། ངའི་ལོ་ནོར་བུ་ཁོག་འགྲོ་ཚ་འདྲ་མ་འདྲ་ཡ་ལོ་ཤུགས། བོད་ཉི་མ། ཨོ་ཡ་ད་ཁྱོད་སོང་། ཨོ་ཡ། ལག་པ་ཆུ་ཕུད་ཁྲུས། ཟེར་མེད། ལག་པ་ཆུ་ཕུད་ཁྲུས་ན་སྡོད་ཤག་སོ་སྐར་མ་5་སྡོད་དེ་ཁྱོད་རྒྱུས། ཨོ་ཡ་ཡ། མཚན་ཚོགས་ན་ཤོག་དེ་འདི་ཅོག་རེད་དུས། བོད་ཉི་མར་དེ་ཁྱོད་ཁ་ཚིག་དོན་དུ་མི་འདེད་ལེར་ད། ཕ་ཇ་དུ་བརྗོད་ཟེར་ལེ་ཡིན་ལོ་པོ་ཡང་མོ་ཅེ་མང་གི། ཨ་འདི་སྡོད་དུ་ཟེར་ལེ་ཡོད་ར་འདི། ཤོན་མང་གི་འདི། འདི་ཕ་སྡོད་དེ་མེད་ཐང་ཅིག་ཕ་རྒྱུས། སྡོད་ཤ་སྤྲོ་སོ། ངས་ཁྱོད་ཆ་ལུས་ལུས་ད་འདི་རེད། ཁ་ངོ་ཤ་ཚང་གྲོང་ཡིན་འདི་བོད་ཉི་མ་ལོ་ཚང་གི། དེར་ཅི་ཐང་དེར་ཤ་སོ། ཡོར་ཤ། ངས་ཤ་ཚུ་ཏི་རོ་གི། སོ་སོ་སོ། བི་ན་ན་ཟ་ལེ་ཡིན། བི་ན་ན་ཟ་ལེ་ཡིན། བོད་ཉི་མ་ལོ་ཚོ་ནི་མི་སེ། ངོ་མ་ཀི་རུ་གཟུགས་པོ་བདེ་ཐང་ཡོད་རེད་རེད་ལེ་ཡ། བུ་མོ་ནང་འདྲ་ཟ་གི་རེད་བོད་ཉི་མ་ཟ་ལེ་ཡིན། ཡ་ད་ན་སྡོད་ཨ་སི། ང་སྡོད། ཡ། ཨ་ན་སྡོད་འདི་བཙོང་མ་ཡིན། ཡ། དེ་སོ་སྐར་མ་5་སྡོད་དེ་ཁྱོད་རྒྱུས་སུ་སེམས་ཁྲལ་བྱེད་དགོས་མ་ཨ་གོ། སང་ཉིན་ཤི་ཡོད་མ་ན་ཡོད་མ་གནས་ཅི་རེད་མ། བདེ་འཇགས་མོ་ནི་ཡག་ལོང་ངུ་མྱོང་ཙེ་རེད། ཨོ། ཁྱོད་སེམས་ཁྲལ་མི་དགོས་ཚེ་སེམས་ཁྲལ་བཟོ་གི་མ་རེད། ཁྱེད་གཉིས་ཤང་མོ་ཡིན་ཟེར་དུ་ཉེ་འབྲེལ་ཡིན་ཟེར་ཅི་མི་ཤེས། ཁྱོད་ཕ་རྒྱུས་སུ། ཨ་བོད་ཉི་མ་ལོ་ཚོ་ཅི་ཨང་ཨང་ཨང་ཟེར་དོན། ལྷ་མོ་ཚ་པོ་བོད་ཉི་མ་ལོ་ཚོ་དེ། དེ་དོང་ནི་རྗེས་མ་ཕོད་དུ་མི་རྗེས་ཨ། ངས་རྗེས་རུ་མ་བརྩིས་དེ། ཁྱོད་ཉིད་རྗེས་ཟེར་དེ། ཨང་ཤ་སོ། ཤ་སོ་ཆུ་ཐོན། སྐར་མ་5་ངལ་གསོ་རྒྱུ་དེ་རྒྱུས་སུ་གོ། ཕ་རྒྱུས་སུ་པོ་ཉིད་སྡོད། ཨ་རོ་ཧེ། ཨ་དོ་དགོང་ངེད་གཉིས་ཞིབ་པོ་འདོད་གོ། ང་མེད་མོ་འདོད། ད་ལྟ་ཁ་ངོ་ཕལ་ཆེར་ཁྲི་རུ་ཚོ། ཨ་རོ་ཁོ་བརྒྱ་དེ་འདི་རུ་ཞིབ་པོ་ཤེས་ཤིག་ཡོད་ཉམས། ཁྱོད་ད་ལོ་ལོ་དེར། 26་རེད། དེ་སྔ་དེ་ག་ཚོ་ན་མ་འགྲོ་མ་ཉིན། ན་ཡོད་དོ། ཏང་ཏང་འདི་ཡོད་ན་ལང་གི་ཆུ་རེད། དེ་ཉིན་མོ་སློབ་གྲྭ་འགྲོ་ཡིན། སློབ་གྲྭ་པེ་སེམས་ཅི་འདུག་ཕན་ཚུན་གྲངས་ཚད་པང་དེ་ཧྲང་ཁང་དུ་འཐེན་ཁོ་སྤང་པོ་གྲངས་ཁང་ཅིག་ཕན་ཅིག་ཕན་གོ་ལ་གི་འདེགས། བོད་ཉི་མ་ལ་ནི་མི་ཚེ་ཡ། དེ་ཁྱོད་སློབ་གྲྭ་པེ་སེམས་འགྲོ་ཉིན་དེ་གིས་མི་བྱུང་ཅེ། དེ་ཐུ་མ་དང་པོ་གོ་ནི་ལོ་ར་དང་པོ་གི་རྩ་བ་ར་ཕན་ཚུན་གྲངས་ཚད་པང་དེ་ཧྲང་ཁང་དུ་འཐེན་ཁོ་སྤང་པོ་གྲངས། ཁང་ཆེན་ཕེ་ཅིན་ཕེ་གོ་ལ་ཤོང་འགྲོ་མི་ཡིན་ཕེ་ཅིན་ཀའོ་ཙོ། ཨེ། ཕ་ཡི་ག་ནས་རེད་ཁྱོད། ཆབ་མདོ། ཆབ་མདོ་ག་ནས། ཨ་ཁུ། ཅི་ལས་དུས་སོན་ནི། ཨ་ནི་ཁྱོད་ལས་ཀ་མི། མོ་རོ་ཆེ་འདི་རེད། མོ་དེ་སྔ་པུ་ཏྲ་ཅི་ས་བསྡད་ཡོད་རེད། ག་ར་ན་ཚུ་ཤུག་དར། ཨ་ན་སྡོད། ད་རང་ཡིན་ཕི་འདྲ་གང་གི་ཤི་ད་ཡ། ད་ནང་ཡིན་ན་ཡང་ཁྱེད་ཆུ་ར་ན་སྡོད། གོ། གར་ཚུ་ད་ཤི། སྤྲོ་བ་སྤྲོ། སྤྲོ་བ་སྤྲོ། སྤྲོ་བ་མ་སྤྲོ། ཨི་རྫོང་ནི་ཁི་ཏི་འགྲོ་ནང་མོ་པ། ཁྱོད་རུ་པ་བུ་འདུར་གི་ཁྱོད་ང་གཉིས་ཁྱེར་མ་ན་སྡོད་གི་ཁྱོད་དང་མི་སྤྲོ། 你的账号就是这里的这个了。 你故意想过来这里是吧？ ཡོད་ཉི་མ་དོན་དག་ནང་མོ་པ་ཆེན་པོ་ངོ་མ། ཁྱོད་པ་ད་འོ་པ་ད་བོད་ཉི་མ་ལོ་ཚོ་ད། གྲོགས་མ་གྲོགས་ཚོ་དེ་ཁྱོད་ཨོ་ཙི་རེད། ད་མ་གྲོགས་ན་རེད་དེ་རེད་རོ། ཡང་ཁྱིམ་རྣམ་པ་ང་གི་སྐྱ་རེངས་དང་པོ་ཁམས་ཉི་མ་རེད། རྒན་ཕུར་བུ་དོན་གྲུབ་རེད། དོན་གྲུབ་ཕུན་ཚོགས་རེད། ནང་ཆེན་ཆོས་མཚོ་རེད། སྐྱ་རེངས་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཁོང་རྣམ་པ་ཚང་མ་ལ་དོ་ཁུར་རེ་རེ་བྱེད་དགོས་རེད་བ། མི་མགོ་6000་ཡི་གྲོགས་སུ་རེད། མཁས་པོ་བཟོ་དུས་མི་ལ། དེ་ནས་ངའི་ཚོ་གི་མཚོ་མོ་ད་བཤད་མ་སོང་ཉིན་དེ་ནི་ལ་ཆོ་རེད། ངས་ཁྱོད་ཕ་ས་5000་སོང་ཟེར་ཟེར་ལ་5100། མཚོ་མོ་ར་འདི་རེད། ཨ་འདི་བུ་མོ་འདི། མི་200་གི་གོང་འགྲོ་རྒྱལ་སྒོར་ཤིང་ནི་མི་200་ད་མོ་འགྲོ་རན་ནི་རེད། མི་རུང་ཕ་ངོ་གོ་རེད་མི་ང་། དེར་གི་5200་བཟོས་རྒྱུ། 5200་གོང་འགྲོ་རྒྱ་ཤིང་ནི་5211་རྒྱ་ཤི། འོ་ཡ་ཤི་མི་ནང་པ་ཚང་མ་ག་ལེ་གི་དོ་ཁུར་རེ་རེ་རྒྱལ་སྒོར་གངས་ཕྲུག་དཔལ་ལྡན་མགོ་པག་རྩ་མ་མ་མ་ཐུ་ན། མི་480་གི་གོང་འགྲོ་ཅི་རྒྱལ་རུ་མི་480་གི་གངས་ཕྲུག་དཔལ་ལྡན་མགོ་པག་རྩ་ཐུ་ན་འཛི་གི་ཙུག་ཚ་ཙུག་ཚ་རེ་བཟོ་རུ་ཤི་མི་ནང་པ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་སྒོར་བ་ཚེ་རིང་། ད་སྡོད། རི་ཕ་ཤི། བོད་ཉི་མ་ལ་ཚོ། གངས་ཕྲུག་དཔལ་ལྡན་ག་རེད། ད་ངས་ཕི་ལན་བར། ཅི་ཟེར་ཡོད་རེད་ཁྱོད། ཚེ་མཚོ། སྒོ་རྒྱབ་ད་ཚེ་གྲུ་གྲོ་གྲོ་ད་རྒྱ་རོ་ཅི་ཚོ་མང་གི། ཚེ་མཚོ་ལ་གྲུ་གྲུ་གྲུ་ཅི་རྒྱལ་སྒོར་རུ་ཁྱིམ་ནམ། ཚེ་མཚོ་ལ་གྲུ་གྲུ་གྲུ་རེ་རྒྱལ་སྒོར་རུ་གྲུ་གྲུ་གྲུ་རེ། ཨོ་ཡ། ཚེ་མཚོ་ལ་གྲུ་གྲུ་གྲུ་རེ། དྲ་སྒོར་རུ། འོ་ད་དེ་ན་སྡོད། དེ་ན་སྡོད། དེ་ན་སྡོད། བྲོས་ལ་འགྲོ་ཞིག་ཚོ་མ་སྡོད། སྤྲོ་བ་སྤྲོ། སྤྲོ་བ་སྤྲོ། དགའ་སྤྲོ། དགའ་སྤྲོ། དགའ་སྤྲོ་ཟེར། དགའ་སྤྲོ་ཨང་ཧང་ཟེར། བོད་ཉི་མ་ཨ་ལོ་ཚོ་དགའ་སྤྲོ་ཟེར། ཨང་ཟེར། ཨ་མ་མ་ད་རུང་ནང་མོ་པ་ཆེན་པོ་བོད་ཉི་མ་ཨ་ལོ་ཚོ། ཅི་ཟེར་དགའ་སྤྲོ། དགའ་ཅི་ཟེར་དགའ་སྤྲོ། ས་ཁྲ། ས་ཁྲ། དེ་ཁྱོད་དགའ་སྤྲོ་ཟེར། དགའ་སྤྲོ། དགའ་སྤྲོ་ཡག་མོ་ཟེར་དེ། དགའ་སྤྲོ། མི་རུ་སྤྲོ་ར་ཅི་ལོ་ཡག་ཏུ་ཡག་ཏུ་དགོས་ཟེར་མི་དགོས་ཡིན་མཚོ་མོ། ཁྱོད་ན་འདོད་སོང་སྤྲོ་ཡིན། བོད་ཉི་མ་ལ་ནི་མི་ཟེར། ཡ་སྤྲོ་མི་ལོ། ཁྱོད་རུ་འདོད་སོང་ན་ཁྱོད་རུ་འདོད་ཁྱོད་རུ་རེད་གོ། ཁྱེད་གཉིས་ཕན་ཚུན་ལོང་ཡིན་མ་ཅི་སྤྲོ་ལོང་རེ་རེ་ནི་ཡོང་ཡོད་མ། ཡིན་སྤྲོ་ལོང་རེ་རེ་མ། ཡང་ད་ངས་ཁྱེད་གཅིག་བཟོ། ཅིང་གང་ཚོ་རྒྱོ། གསར་འགྱུར་ལན་ཞིག་རྒྱོ་ཁྱེད། བོད་ཉི་མ་ལོ་ཚོ་རྒྱོ། ཚེ་མཚོ་ཁྱོད་རུ་ན་ཤོག་ཝེ་དེ་ན་སྡོད། ཝེ་དེ་ནི་ཚུ་ཁ་གོ་ཉ། ཅིང་གང་གསར་འགྱུར་ཁ་ཚ་ཚ་ད་རྒྱོ། གསར་འགྱུར་ལན་ཞིག་རྒྱོ། བོད་ཉི་མ་ལོ་ཚོ་རྒྱོ། སུ་ཕང་དེ་ནི་དེ་སྡོད། རྒྱོ་རྒྱོ། རྒྱོ་ད་སུ་ཕང་དེ་སྡོད། མི་ཚེ་ངས་ཡོད་ན་ལ་འདི་སྡོད་འདི་སུ་རྫོགས་གི་ནི་ཡོང་ཡོད་བསམ་གི་བོད་ཉི་མ། ད་ཅིང་གང་ཚོ་རྒྱོ། ཅི། གང་། མ་ད་ཡང་མོ་ཡིན་གོ། ཡང་ཡང་མགོ་ཡར་བཟུང་ཨ། ཅིང་གང་ཚ། ཅི་ད་ཡིན་ད་ཅི་རེད། ཨ་ཡིན་དེ་འཇའ་གེ་པི་ཚོ་བོད་ཉི་མ། ཨ་དེ་ཡོད་ང་ཅི་རེད་དེ། ཨ་དེ་ཉ་སྤྲོ་ལྷུང་ཟེར་རེད། བོད་ཉི་མ་ཨ་ལོ་ཚོ་རེད། ཁྱོད་འཇའ་གེ་བསམ་གི། ཅིང་གོ་ཚེ་རྒྱོ་ཚེ་ཚེ་ཚོ། ཨ་འདྲ་ག་ག་འདྲ་ཡོད་རེད་ནས་ཅིང་གོ་ཚེ་ནང་ལ། ཆོ་ཡི་གི་ནང་གི་ཉོ་ཙམ་མ་ཟེར། ཨ་འདྲ་ཡོད་རེད། ཡོད་རེད། ངའི་དེ་ཟ་ན་ཨ་འགྲོ་དེ་ཨ་འགྲོ་རྒྱ་རེད་ཡིན་དེ་རེད། ཨ་འདྲི་ད་འདྲི་བྱས་རེད། དེ་འདི་ཅི་ཟེར་དང་། ཁྱོད་ཚོ་ནང་མོ་ཉོ་རྒྱུ་དང་བོད་ཉི་མ། མ་ཟེར་ཡ་ད་འགྲོ། ཨ་འདྲི་ཡོད་རེད། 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 དེ་སང་རེད་ཡ། ཅི་འགོ་ཚི། ཨོ་ཡ་ཚན་ཚོ་ཁེག་ཏི། ཁྱོད་རེ་ཕོང་ཅི་དྲ་ཅི། ཡ་ཅི་འགོ་ཚི། ཁྱོད་ཕོང་ཅི། བོད་ཉི་མ་ཨ་ལོ་ཚོ་ཚན་ཚོ་སྡོད་རེད། ཚན་ཚོ་མ་སྡོད་རུང་སྡོད་རེད་ཅི་ད། ད་ཁྱོད་སྣང་བ་སྣང་དུ་ཅི་མེད་པ། ཨོ་ཡ། ཕང་ང་དེ་འདྲ་གི་མ་ན། ཨ་ར། ས་ཕང་ང་ཐད་དེ། ཕང་སུ་དེ་འདྲ་གི་མ་ན། ཁོ་ཕང་དེ། དགྲ་གཉིས་ཁོ་ཕང་འགྲོ་ལེ་རེད། བོད་ཉི་མ་ལ་ཚོར་ང་ཀླད་པ་ཅི་རེད་ཁོ་ཟེར་རོ། ཁྱོད་དགྲ་གཉིས་ཕང་དེ་ཁེ། དེ་ཁེ། འོ་ད་ཁྱོད་རེ་སྡོད་གི། འོ་ད་ཚན་ཚོ་ཁྱོད་རེ་འགྲོ་ཤི་ཡ་ཁྱི་ཇ་ཐོན་ཤ་སོ། མི་རོས་ན་ཤོག་བོད་ཉི་མ་ལ་ནི་མི་ཚེ། འོ་ཡ། འོ་ཡ། དེ་ཚན་ཚོ་བོད་འདྲ་ཆོག་དེ་ད། ཚང་མ་དོ་ཁུར་རྒྱག་རོགས་གྱིས་ཚེ་རིང་གི། དོ་ཁུར་རྒྱག་རོགས་གྱིས་ཚང་མ་དོ་ཁུར་རྒྱག་རོགས། ཚན་ཚོ་ལ་དོ་ཁུར་རེ་རེ་འཇོག་ཤེས་མི་དོ་ཁུར་རྒྱག་རོགས་གྱིས་ཚང་མ་བཀྲ་ཤིས། ཚན་ཚོ་ལ་དོ་ཁུར་རེ་རེ་འཇོག་མཚོ་མོ་ལ་དོ་ཁུར་རེ་རེ་འཇོག་ཤེས་མི་རྣམ་པ། ད་ང་གཉིས་སྡོད་ཆོག་དེ་ལས། སྤྲོ་སྤྲོ། སྤྲོ་སྤྲོ། དགའ་སྤྲོ། དགའ་སྤྲོ། དགའ་སྤྲོ་ཟེར། འདི་དེ་ནི་ཅི་གནད་འགག་ཅི་ཡོད་རེད། ནུས་པ་ཆེན་པོ་ཡོད། རྒད་པོ་ཡོད། རྒད་པོ་མེད། ན་ཡོད་དེ། ན་མེད། ད་སུ་ཉོས། ད་བོད་ཉི་མ་དེ་སུ་ད་ཕུ་ནུ་ཡིན་ཉོས། ད་གནད་འགག་མེད་ནི་ཉོས་ཕུ་ནུ་ཡོད། ཚང་མ་གྲུ་གྲོ་གྲོ་རྒྱག་རོགས་གྱིས་ཚེ་རིང་། ད་སོན་གྲུ་གྲུ་གྲུ་རྒྱག་རོགས་གྱིས་ད་ནི་ད་ཁྱོད་སོན། ཨོ་ཡ་ཨོ་ཡ། ཨོ། ཚེ་རིང་། ཁྱེད་པོ་སོང་ཡིན་མ་རེད་ཕི་ཁབ་རེད། ཚེ་ཚོ། ཚེ་ཚོ། ཅི་ཞིག་ཡིན་ད། འདོད་ཕོད། འདོད་མི་ཕོད། འདོད་ཕོད། འདོད་ཕོད། འདོད་ཕོད་ཟེར་ཉི་མ་ལྷ་ས་ཟེར། འདོད་ཕོད་ཟེར། བློ་ཁོག་ད། དེ་སྐད་ཆ་བཤད་འདུག་བྱེད་ཅི་ད། སྐད་ཆ་བཤད། སྐད་ཆ་བཤད། ཁྱོད་དེ་ན་ང་སྐད་ཆ་བཤད་ཀྱི་ཡོད་རེད། ལི་མི་གཅིག་ང་སོ་ཤ་ཕོག་ན་ལི་མི་དེ་ཤ་ཟ་རེད། ཁྱོད་དེ་ན་ང་སྐད་ཆ་བཤད་འདོད་བ་རེད་དོ། བོད་ཉི་མ་ལོ་ཚོ་སྨྱོ་ཚ་མ་ཟེར། ཨ་འདོད་མི་འདོད་ཁྱོད་རུ་ཤི་ཆོག་གོ་ནི་རྒྱུ་ཁོ་ག་རེད་ར། བོད་ཉི་མ་ལོ་ཚོ་རྒྱུ་རེད། ཟ་ཁྲལ་རྒྱལ་ལས་མེད་གོ། དངོས་པོ་ཁོ་རེ་ཉི་མ་སྐྱིད་ལྡན་སྐྱོ་རྒྱལ་གྱི་རེད་དེ་ད་ཟ་ཁྲལ་མི་ལོ་ག་རེ་འདུག་ན་རེད་ཅི་ལ་ཡིན། བོད་ཉི་མ་ལོ་ཚོ་འདོད་ཕོད། ཚང་མ་དོ་ཁུར་རྒྱག་རོགས་གྱིས་ཚེ་རིང་། འདོད་ཕོད་ཨོང་། ཨོང་། ཨོ་སྤྲོ། སྤྲོ། ཅི་ཏུ་སྤྲོ་གི་རེད་ང་འདྲེ་མ། ཁྱོད་འདྲེ་མ་རེད་ཟ་ཁྲལ་མི་ཚེ། བོད་ཉི་མ་ལོ་ཚོ། ཨ་རོ་གི་ད་ཅི་རིག་གི་དེ་བོད་ཉི་མ། ཅི་འདྲི་སོང་འདི་ཡང་མོ་དྲན་འདུག་ཕ་བུ་འགྲོ་དྲན། ཕ་བུ་འགྲོ་དྲན་འགྲོ། ད་སོང་། ཤི་མི་ནང་སྤྲོ་མ་ལོང་ང་འདོད་ཕོ་ས་མ་རེད་འདུག་པའི་དགོང་དག་ཡང་མོ་ ཤི་མི་ནང་སྤྲོ་མ་ལོང་ང་འདོད་ཕོ་ས་འོག་མ་དྲ། ཡང་མོ་མ་དགོང་དག་པའི་སྐྱོ་ན་ཅི་སོང་། འཛམ་གླིང་གི་དངོས་ཡོད་གནས་ཚུལ་གྱི་ཡིན་ཚུལ། རྫོང་ཁྲ་སྟོན་ཞིག་དེ་དྲན་མྱོང་ཡོད་མ་རེད། དངོས་ཡོད་གནས་ཚུལ་ག་ཡ་ཤི་མི་རྣམ་པ་སྤྲོ་མ་ལོང་ང་འདོད་ཕོ་ས་མི་གདའ། ད་ལྟའི་ཁྱོད་འཇིག་རྟེན་གཉིས་སྐད་ཆ་རེད། ད་སོང་ཁྱོད་ཉིད། ཁྱོད་ཐོན་གིན་ཐོན་ཁྲོན་པ་རྩེ་ཚ་དེ། ཁྲོན་པ་རྩེ་ལྟ་བའི་ཤེས་ཤིག་ཡིན་མིན་ནམ་འདི་པའི་ནང་ཁྲག་གི་རེད། སྐར་མ་15་ས་ཡི་གོ་ཚོད་ཀྱི། ཧོ་ཡ། དོ་ཁུར་མེད་ཚེ་གི་འགོ་པ་གི་རྩ་མ་མ་མ་ལ་ན་འཛག་གི་ཙུ་ཙ་ཙུ་ཙ་དོ་ཁུར་རེ་རེ་རྒྱལ་རོགས་ཤིག་མིན་ནམ་པ་ཚེ་རིང་ཡག་ཤ་བོ། དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱལ་དགོས་རོགས་ཞེས་ཨ་ཤི་རྩེད་མོ་སེ་ཡིན་ཨ་ཤི་མིན་ནམ་པ། མི་འདུག་ལི་ཕ་ཏི་ཚི་ཟི་རེ་གོ་ཡ། ང་ནང་མོ་ཡོད་རེད། ཨ་ཉོ་ཡོད་རེད། ཁྱོད་རིན་པོ་ནེ་མི་སེ་ཡིན་གོ། ད་ཁ་ཉིན་ན་བཙལ་བ་ང་གཅིག་གི་སྨན་མོ་བཞག་གཅིག་གི་ཨ་མོ་བཟོ་རྒྱུ་དེ་རེད་གཙོ་བོ། འདོད་དགུར་བཟོ་རྒྱུ་དེ་ངས་ཨ་ནེ་བལྟས་དེ་ཟེར་ཁོང་ཉིན། དེ་ནས་གོང་ཁྲོས་པ་དེ་སྨྱོ་ཚང་གི་རྫོགས་འགྱུར་ར་བུ་མོ་སྐྱེས་ན་འདོད་ཀྱི་ཤོག་ཏུ་དོ་དགོང་། འཛོམས་གླིང་གི་ད་གོང་ཁྲོས་པ་དེ་སྨྱོ་ཚ་རྫོགས་ཤོག་ཤོག་རེད། ཚེ་རིང་གི་ཡོང་ཡ། ཨ་ཡ། ཡ། ལག་པ་རེ་རེ་སྤྲོད། ཚེ་རིང་བུ་མོ་ཤ་ཚ་མོ་ཉིན་གི། རྗེས་མ་ཁོང་ཟི་ར་རེད་དེ་ན་ཁ་ལོ་མཉམ་དུ་ཟ་ས་འགྲོ། ཨོ་གོ། ཤི་མོ་སྒང་མོ་ཤུགས་རྒྱོབ། དྲ་བའི་གི་ལམ་ཁ་ནས། ཁྲ་སྟོན་བཟོ་མ་ཨ། ངུ་ཁོག་རྩིས་ཁོག་དེ་འདྲ་བཟོ་མ་ཨོ་རོ། ཨོ་ཡ། འདི་ཚེ་རིང་། རྐང་རྒྱན་དགེ་ལ་ཟ་ཁྲལ་ཅི་འདྲའི་རྒྱག་དེ་འཛོམས་གླིང་ཁ་ནས་མི་སེམས་ཡིན། ཟ་ཁྲལ་ཨེ་འདྲ་ཕོག་མི་ཡོད་རེད་རྐང་རྒྱན་དགེ་ལ། བོད་ཉི་མ་ལོ་ཚོ་འདུག་ཕོད་རྫོགས་དུ་ཁོ་རེད། ཁ་ནང་ནས་ཉི་མ་ལོ་ཚོ་རྫོགས་དུ་ཁྱེད་རྣམ་པ་གོ་དེ་ལས་རེད། འདུག་ཕོད་འདུག་ཕོད་ཟེར། ང་ནང་མོ་ཨ་ཉོ་ར་མེད་ན་དོ་དགོང་དུ་ན་ཆག་སྒོ་རྒྱབ་དེ། བོད་ཉི་མ་ལོ་ཚོ་རྒྱབ་དེ་ནང་མོ་ཨ་ལོ་ཨ་ཉོ་མེད་ན། དོ་ཁུར་མེད་ཚེ་ཀ་ན་ལ་དོ་ཁུར་རེ་རེ་རྒྱལ་གོ་རུ་ཤི་མི་ནང་པ་གང་ཁྲོས་པ་དེ་དོ་དགོང་།